ཕྲུག་ལྷན་རྒྱས་ཚང་མ་ལོ་ལ་ཡ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་ང་ཚོ་ཁ་སང་རྟེན་འབྲེལ་ཡན་ལག་12་ཀྱི་སྐོར་ལ་ཨ་ནི་ཞུ་རྒྱུ་བྱས་རེད། ད་འདིའི་སྐོར་ལ་མཚམས་བཞག་རོགས། འདི་སྔོན་ལ་ད་རྟེན་འབྲེལ་ཟེར་ན། བརྟེན་ནས་བྱུང་བའི་རྟེན་འབྲེལ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་པས། ཨ་ནི་བརྟེན་ནས་བཏགས་པའི་རྟེན་འབྲེལ་གྱི་ནང་ལོགས་ནས་ཨ་ནི་རང་གི་ཆ་ཤས་ལ་བརྟེན་ནས་གྲུབ་པའི་རྟེན་འབྲེལ་ཟེར་ཡ་ཅིག་དང་། ཨ་ནི་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་པས། འོ་འདི་གི་ད་འགྲེལ་བཤད་འདྲ་བོ་དེ་ཆ་ཚང་ཅིག་ཁ་སང་ཞུས་ཟིན་པ་ཡིན། ད་དེ་རིང་ང་ཚོ་འདི་ནས་མར་ད་རྟེན་འབྲེལ་ཡན་ལག་12་ཟེར་ཡ་དེ་འགྲེལ་བཤད་རྒྱག་ཡ་བྱེད། ད་ང་ཚོ་འདི་ཆ་ཚང་ཚར་བ་ཞིག་ད་དེ་རིང་ང་ཚོ་འདི་ནས་མར་ཞུ་ཡིན་འདུག་རྟེན་འབྲེལ་ཡན་ལག་12་ཟེར་ཏེ། རྟེན་འབྲེལ་ཡན་ལག་12་ཟེར་ན་ད་ག་འདྲ་ཅིག་ལ་ཟེར་གྱི་རེད་པས། ད་ང་ཚོ་འདི་སྐབས་སུ་བབ་པ་སྐད་ཆ་དེ་མ་སོང་ནས། ཡ་ད་ང་ཚོ་སྐབས་སུ་བབ་པ་རྟེན་འབྲེལ་ཡན་ལག་12་དེ་འགྲེལ་བཤད་རྒྱབ་པའི་སྒང་ལ་ཡ། ཨ་ནི་ང་ཚོ་སྤྱིར་བཏང་ད་དཔེ་ཆ་ནང་ལ་ད་རྟེན་འབྲེལ་ཡན་ལག་12་དཔེར་ན་འགྲེལ་བཤད་རྒྱག་མཁན་ཞིག་ཡིན་པའི་དབང་དུ་བཏང་པ་ཡིན་ན། རྟེན་འབྲེལ་ཡན་ལག་12་ཁོ་རང་ཅིག་མ་རིག་པ་ནས་རྒ་ཤི་བར་དུ་ལ་ཡ། ཨ་ནི་རྟེན་འབྲེལ་ཡན་ལག་12་ཀྱི་རེ་རེ་གི་ངོ་བོ་ག་རེ། དེ་ནས་དབྱེ་བ་ག་རེ། འདི་ཨ་ནི་རྐྱེན་གསུམ་གྱི་དབང་ག་འདྲ་སྐྱེ་གི་རེད་པས་ཟེར་ཡ་བྱོས་ར། ཨ་ནི་རྟེན་འབྲེལ་ཡན་ལག་12་12་ཁོ་རང་ཚོ་རེ་རེ་གི་ཨ་ནི་བྱེད་ལས་ག་རེ་རེད། དེ་ནས་རྟེན་འབྲེལ་ཡན་ལག་12་དེ་ཚེ་ག་ཚོད་ནང་ལོགས་ལ་ཨ་ནི་རྫོགས་རེད་པས། འོ་ད་འདི་འདྲ་འདྲ་བོ་གི་ད་འགྲེལ་བཤད་རིགས་མང་པོ་ཅིག་ཡོང་གི་ཡོད་རེད། ད་ག་ནང་བཞིན་ཨ་ནི་ཅིག་རྟེན་འབྲེལ་ཡན་ལག་12་ཀྱི་ཨ་ནི་ཅིག་ཁམས་གསུམ་གྱི་ས་མཚུངས་པ་ས་ག་རེ་མཚུངས་ཀྱི་རེད་ཟེར་ཡ་ཡོད། ད་ས་མཚུངས་པའི་རྣམ་གཞག་དང་ཨ་ནི་རྟེན་འབྲེལ་ཡན་ལག་12་ད་སྒོམ་སྟངས་བརྗོད་ར། སྒོམ་པའི་རིམ་པ་བྱས། དེ་ནས་རྟེན་འབྲེལ་ཡན་ལག་12་སྒོམ་པའི་ཕན་ཡོན་ཟེར་ནས་ད་དེ་འདྲའི་གི་ས་བཅད་རིགས་མང་པོ་ཅིག་ཡོང་གི་ཡོད་རེད་དེ། ད་ང་ཚོ་འདི་ཚང་མ་ཞུ་གི་མེད། ད་ང་ཚོ་དང་པོ་རྟེན་འབྲེལ་ཡན་ལག་12་དེ་ག་རེ་ག་རེ་རེད་པས་ངོ་སྤྲོད་དེ་བྱེད་ཀྱི། དང་པོ་ངོ་བོ་དེ་བྱེད། མ་རིག་པ་ལབ་ན་ག་འདྲ་ཅིག་རེད་པས། ཨ་ནི་མ་རིག་པའི་དབང་གིས་ད་འདུ་བྱེད་ད་འདི་ཚོ་ག་འདྲ་བྱུང་གི་ཡོད་མེད་ད་འདི་ཚོ་ངོ་སྤྲོད་དེ་ཆ་ཚང་ཅིག་མར་ཞུ་ཡ་བྱེད། དེ་ནས་རྟེན་འབྲེལ་ཡན་ལག་12་དེ་སྲིད་པ་འཁོར་ལོ་ལ་མར་སྦྱར་བྱས། སྲིད་པ་འཁོར་ལོ་གི་དཔེ་རིས་སྦྱོར་ར་དེའི་མཐའ་འཁོར་ལ་ཡ་སྒོར་སྒོར་ཅིག་ནང་ལ་ཨ་ནི་སྲིད་པ་འཁོར་ལོ་མཐའ་འཁོར་ལ་ཡ་རྟེན་འབྲེལ་ཡན་ལག་12་ཀྱི་འགྲེལ་བཤད་དེ་ཡོད་རེད་བ། འོ་འདི་ག་འདྲ་ག་འདྲ་ཡིན་མིན་དེ་ཞུ་ཡ་བྱེད། ཨ་ནི་དེའི་མཉམ་དུ་ལ་ཡ་ཨ་ནི་རྟེན་འབྲེལ་ཡན་ལག་12་དེ་ད་ཚེ་ག་ཚོད་ནང་ལ་རྫོགས་རེད་པས། ཚེ་དུ་ལ་རྫོགས་རེད་པས་ཟེར་བྱས་ར། འོ་ད་འདི་རྫོགས་ཚུལ་ག་འདྲ་ཡིན་མིན་འདི་ད་འགྲེལ་བཤད་འདྲ་བོ་འདི་ཞུ་ཡ་བྱེད། འོ་ད་དེ་འདྲ་འདྲ་བོ་ཅིག་ཡིན། ད་རེས་ང་ཚོས་ངོ་སྤྲོད་བྱས་ཏེ་དེ་འདྲ་འདྲ་བོ་ཅིག་ཡིན་ཞུ་ཡ་ཡིན། ད་རྟེན་འབྲེལ་ཡན་ལག་12་ནང་ནས་ད་ཐོག་མ་འདྲ་བོ་དེ་དང་པོ་དེ་ག་རེ་རེད་པས་ལབ་པ་ཡིན་ན། ཨ་ནི་དང་པོ་དེ་ད་མ་རིག་པ་ཟེར་ཡ་དེ་རེད་ད། ད་མ་རིག་པ་ཟེར་ཡ་དེ་ད་ནམ་རྒྱུན་ང་ཚོ་མ་རིག་པ་ཟེར་ཡ་དེ་དང་། རྟེན་འབྲེལ་ཡན་ལག་12་ཀྱི་ནང་ཚན་གྱི་མ་རིག་པ་ཟེར་ཡ་དེ་གཉིས་བར་ལ་ཡང་ཏོག་ཙམ་ཁྱད་པར་ཆེའོ། ཡན་ལག་12་ཀྱི་ནང་གི་མ་རིག་པ་དེ་ལ་ག་རེ་ཡིན་དགོས་རེད་ཟེར་ན་བདག་འཛིན་ཟེར་ཡ་དེ་ཡིན་དགོས་རེད་ཟེར་བ་ད། བདག་འཛིན་ཟེར་ཡ་དེ་ཡིན་དགོས་ཀྱི་རེད། ད་འདི་ཤེས་དགོས་རེད། བྱས་ཙང་ཡན་ལག་12་ཀྱི་ནང་གི་མ་རིག་པ་ཡིན་ན་ད་བདག་འཛིན་ཡིན་པས་ཁྱབ་ཀྱི་རེད་ཟེར་ནས་དེ་འདྲས་ཤེས་ཀྱི་ཡོད་རེད། བྱས་ཙང་ཡང་སྤྱིར་བཏང་ནས་ཡང་དཔེ་ཆ་ཁ་ཤས་ཀྱི་ནང་ལོགས་ལ་ཡང་ཨ་ནི་ཡན་ལག་12་ཀྱི་ནང་གི་མ་རིག་པ་དང་ཐོག་མའི་མ་རིག་པ་གཉིས་ལ་ཡང་ཁྱད་པར་འདྲ་བོ་ཏོག་ཙམ་འགྲེལ་བཤད་རྒྱག་ཡ་དེ་འདྲ་ཡོང་གི་ཡོད་རེད། ད་གང་ལྟར་ག་རེ་ཡིན་ན་མ་ཡིན་ན་བདག་འཛིན་ཡིན་དགོས་རེད་ཞེས་ཞུ་ཡ་ཡིན། ད་སྤྱིར་བཏང་ནས་ང་ཚོ་མ་རིག་པ་དེ་ལ་ཡང་ང་ཚོ་འཁོར་བ་ནང་ལོགས་ལ་ཡང་འཁོར་བཅུག་མཁན་དེ་རྩ་བ་དེ་མ་རིག་པ་རེད་བ། ད་མ་རིག་པ་ལ་ནམ་རྒྱུན་དབྱེ་བ་ཕྱེ་སྟངས་འདྲ་བོ་ཅིག་དུམ་བུ་གཉིས་ཡོང་གི་ཡོད་རེད། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དང་། ཨ་ནི་ལས་འབྲས་ལ་རྨོངས་པའི་མ་རིག་པ་ཟེར་དེ་གཉིས་ཡོང་གི་ཡོད་རེད། ད་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་ད་ལྟ་སྐབས་སུ་བབ་པ་རྟེན་འབྲེལ་ཡན་ལག་12་ཀྱི་ནང་གི་མ་རིག་པ་དེ་འདི་རེད་ད། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་ཆགས་ཀྱི་ཡོད་རེད། ད་འདི་ག་རེ་ལབ་ན་ཨ་ནི་ག་ཟེར་བ་རེད། རྟེན་འབྲེལ་ཡན་ལག་12་ཀྱི་ནང་གི་མ་རིག་པ་འདི། ག་ཟེར་བ་རེད་ད། ག་དེ་ང་རང་ཚོ་ནམ་རྒྱུན་ཨ་ནི་ལས་འབྲས་ལ་རྨོངས་པའི་མ་རིག་པ་འདྲ་བོ་ཅིག་འགྲེལ་བཤད་འདྲ་བོ་ཞུ་བ་ཡིན་ན། ང་ཚོ་ལས་རྒྱུ་འབྲས་ཟེར་ཡ་དེ་མ་ཤེས་པའི་དབང་གིས། ཨ་ནི་ཤེས་ན་ཡང་ཨ་ནི་ལས་རྒྱུ་འབྲས་དེ་ཡག་པོ་ཅིག་མ་ཤེས་པ་བྱས། ཨ་ནི་ག་ལ་བ་ལས་འབྲས་ཀྱི་ཉམས་ལེན་དེ་ཡག་པོ་མ་བྱས་པ་བྱས། དེ་ལ་ཡ་ཅིག་ཡག་པོ་མ་ཤེས་པའི་དབང་གིས་ལས་འབྲས་ལ་ཡ་ཨ་ནི་དད་པ་དང་ཨ་ནི་ཡིད་ཆེས་དེ་ཙམ་མེད་པ་བྱས། མེད་པའི་དབང་གིས་ཨ་ནི་མི་དགེ་བའི་ལས་ཤུགས་ཆེན་པོ་ཅིག་བསགས་ནས། ཨ་ནི་ང་ཚོ་ལས་འབྲས་ལ་རྨོངས་པའི་མ་རིག་པ་ཟེར་དེའི་རྐྱེན་བྱས་ནས། ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ངན་སོང་གསུམ་ལ་སྐྱེ་བ་ལེན་ཡག་གི་ད་ལས་དེ་བསགས་ཡ་དེ་ལས་འབྲས་ལ་རྨོངས་པའི་མ་རིག་པའི་དབང་གིས་བྱེད་ཀྱི་ཡོད་རེད། ད་དཔེར་ན་དུད་འགྲོ་ལ་སྐྱེ་བ་ལེན་ཡག་དེ་ནས་ཡི་དྭགས་ལ་སྐྱེ་བ་ལེན་ཡག་དམྱལ་བ་ལ་སྐྱེ་བ་ལེན་ཡག་དེ་གའི་དེ་མང་ཆེ་དེ་ལས་འབྲས་ལ་རྨོངས་པའི་མ་རིག་པའི་དབང་གིས་ད་བྱེད་འགྲོ་གི་ཡོད་རེད་ཞུ་ཡ་ཡིན། ད་ཡང་ལས་འབྲས་ལ་རྨོངས་པའི་མ་རིག་པ་དེ་མེད་པ་ཡིན་ན་ཡང་ང་ཚོ་འཁོར་བ་ནང་ལ་ལྷག་བཅུག་མཁན་དེ་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་བདག་འཛིན་དེ་གོ། ད་བདག་འཛིན་མ་རིག་པ་ཟེར། དེ་གཉིས་གཉིས་ཀྱི་ནང་ནས་གང་ལྟར་འདི་ཤུགས་ཆེ་ཡ་རེད། ད་གང་ལྟར་བདག་འཛིན་མ་རིག་པ་དེ་ག་བ་ཡིན་ནའི་ཁྱབ་བསྡད་པ་འདྲ་བོ་ཅིག་རེད། ལས་འབྲས་ལ་རྨོངས་པའི་མ་རིག་པ་མཉམ་དུ་ལ་ཡང་བདག་འཛིན་མ་རིག་པའི་ཤུགས་རྐྱེན་དེ་ཡོད་པ་འདྲ་བོ་ཅིག་རེད། སྤྱིར་བཏང་ལས་འབྲས་ལ་རྨོངས་པའི་མ་རིག་པ་དེ་མེད་པ་ཡིན་པ་ཡིན་ན་ཡང་། ཨ་ནི་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཡོད་པའི་རྒྱུ་མཚན་གྱིས་ང་ཚོ་འཁོར་བ་ནས་ཐར་བཅུག་མ་རེད། ད་ངན་སོང་གསུམ་ཅི་ག་དུད་འགྲོ་བྱས་དམྱལ་བ་བྱས་ཡི་དྭགས་གསུམ་ནས་ཐར་བ་ཡིན་ན། དཔེར་ན་ང་ཚོ་ད་ལྟ་འདྲ་བོ་ཆ་བཞག་ན་མི་ཟེར་ཏེ་སྐྱེ་བ་ལེན་བསྡད་ཡོད་རེད། མི་ལ་སྐྱེ་བ་ལེན་བསྡད་ཡོད་པ་ཡིན་ན། ཨ་ནི་ག་རེ་བྱས་ལབ་ན། ཨ་ནི་ངན་སོང་གསུམ་ནས་ཐར་བ། ཡིན་ན་ང་ཚོ་འཁོར་བ་ནས་ཐར་ཡོད་མ་རེད་བ། འཁོར་བ་ནས་ཐར་མ་བཅུག་མཁན་དེ་ག་རེ་ལབ་ན་བདག་འཛིན་ཟེར་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་ཏེ། འོ་ད་འདི་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པའི་རྐྱེན་གྱིས་ད་ང་ཚོ་འཁོར་བ་ནང་ལ་ཡང་ནས་ཡང་དུ་འཁོར་གྱི་ཡོད་རེད། བྱས་ཙང་ང་ཚོ་ཡན་ལག་12ཀྱི་ནང་གི་མ་རིག་པ་འདི་ག་རེ་ཡིན་དགོས་ལབ་ན་བདག་འཛིན་ཟེར་ད་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་དེ་ཡིན་དགོས་ཀྱི་ཡོད་རེད་ད། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་ད། ད་ལས་རྒྱུ་འབྲས་ཟེར་དེ་མ་ཤེས་པའི་དབང་གིས་ཡང་ང་རང་ཚོ་མ་རིག་པ་དེའི་རྐྱེན་བྱས་ནས། ཨ་ནི་ང་རང་ཚོ་ཡི་ལས་བསགས་ནས་ཡང་འཁོར་བ་ནང་འཁོར་གྱི་ཡོད། བྱས་ཙང་སྤྱིར་བཏང་ནི་མ་རིག་པ་ལ་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དང་ལས་འབྲས་ལ་རྨོངས་པའི་མ་རིག་པ་ཟེར་ད་དབྱེ་བ་ཕྱེ་སྟངས་གཅིག་གཉིས་འདུག་ཟེར། སྤྱིར་བཏང་ནི་མ་རིག་པ་ལ་ཁོ་རང་ཕར་སྡེ་ཚན་སྡེ་ཚན་ཕར་དབྱེ་བ་འདྲ་བོ་ཕྱེ་ན་ཡང་མང་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་རེད། ཡིན་ནའི་ནམ་རྒྱུན་ཡོངས་གྲགས་འདྲ་བོ་ཅིག་ད་རྟེན་འབྲེལ་ཡན་ལག་12བཤད་པའི་སྐབས་དུ་ལ་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དང་ལས་འབྲས་ལ་རྨོངས་པའི་མ་རིག་པ་ཟེར་དབྱེ་བ་གཉིས་ཕྱེ་ཡོང་གི་རེད། འོ་འདི་རེད། ད་ཡིན་ནའི་ཡན་ལག་12ཀྱི་ནང་གི་མ་རིག་པ་དེ་ག་རེ་ཟེར་ན། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དེ་རེད་ཅེས་ད་འདི་ཞུ་དགོས་ཀྱི་རེད། བྱས་ཙང་ང་རང་ཚོ་ག་རེ་ཟེར་ན། ང་ཚོ་འཁོར་བ་ནང་ལ་འཁོར་ཡ་འདི་ཨ་ནི་བདག་འཛིན་གྱིས་བྱེད་ཀྱི་ཡོད་རེད། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་ཡ་འདི་བྱེད་ཡོང་བ་ད། དེའི་གི་ད་འདི་མ་སྤངས་པ་དེ་ལ་ང་ཚོ་འཁོར་བ་ནས་ཐར་ཡ་ཁོ་རང་ཡོད་མ་རེད། བྱས་ཙང་ད་འདི་གཙོ་བོ་འདྲ་བོ་ཞིག་ཆགས་ཀྱི་ཡོད་པ་ཡིན་ཙང་། ད་ལྟ་ང་རང་ཚོ་ཡན་ལག་12ཀྱི་ནང་གི་མ་རིག་པ་འདི་ཨ་ནི་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་ནས་དེ་ལ་བཞག་དགོས་རེད་ཅེས་ཞུ་ཡ་ཡིན། ད་མ་རིག་པའི་དབང་གིས་ཨ་ནི་ང་རང་ཚོ་དཔེར་ན། མ་རིག་པའི་དབང་གིས་ད་འདོད་ཆགས་འདི་སྐྱེ། འདོད་ཆགས་ཀྱི་དབང་གིས་ལས་བསགས་ཀྱི་རེད་བ་ད། ལས་བསགས། དཔེར་ན་སྲོག་གཅོད་པའི་ལས་འདྲ་བོ་བྱེད་ཀྱི་ཡིན་ན། ཨ་ནི་སྲོག་གཅོད་པ་འདི་ལ་དཔེར་ན་འདོད་ཆགས་ཀྱི་དབང་གིས་སྲོག་གཅོད་པ་ཡོང་གི་རེད། ཨ་ནི་ཁོང་ཁྲོའི་དབང་གིས་སྲོག་གཅོད་པ་ཡོང་གི་རེད། ཨ་ནི་གཏི་མུག་གི་དབང་གིས་སྲོག་གཅོད་པ་དེ་ཡོང་གི་རེད་བ། བྱས་ཙང་ད་འདི་བསགས་བཅུག་མཁན་རྩ་བ་འདི་མ་རིག་པ་ཟེར་ཡ་འདི་ལ་ཨ་ནི་ཐུག་འགྲོ་གི་ཡོད་རེད། བྱས་ཙང་ཐུག་འགྲོ་གི་ཡོད་པ་ཡིན་ཙང་ད་མ་རིག་པའི་དབང་གིས་ཨ་ནི་འདོད་ཆགས་དང་ཞེ་སྡང་དེ་བྱུང་། དེའི་དབང་གིས་ད་ལས་དེ་བསགས་ཡོང་གི་ཡོད་རེད་བ། བྱས་ཙང་ད་འདུ་བྱེད་ཀྱི་ལས་ཟེར་དེ་སྐད་ཆ་དེ་བཤད་ཡོང་། ད་འདུ་བྱེད་ཀྱི་ལས་ཟེར་དེ་ཡོང་སྟངས་འདྲ་བོ་དེ་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་སྤྱིར་བཏང་ང་ཚོ་མ་རིག་པ་འདི་ལ། མ་རིག་པ་འདི་ང་ཚོ་ལས་བསགས་བཅུག་མཁན་གྱི་ཀུན་སློང་འདི་རེད། ད་ཀུན་སློང་འདྲ་བོ་དེ་རེད། བྱས་ཙང་ཀུན་སློང་བྱེད་མཁན་གྱི་ཀུན་སློང་འདི་ལ་རྒྱུ་ཡི་ཀུན་སློང་དང་དུས་ཀྱི་ཀུན་སློང་ཟེར་ནས་གཉིས་ཡོད་པ། རྒྱུ་ཡི་ཀུན་སློང་ཟེར་ན་དང་པོ་འདུ་བྱེད་ཀྱི་ལས་བསགས་པ་ལ་སྔོན་ལ་རྒྱུ་ཞིག་འགྲོ་དགོས་ར། རྒྱུ་ཞིག་འགྲོ་དགོས་ར། བྱས་ཙང་རྒྱུ་ཨ་ནི་མ་རིག་པའི་གི་ཡང་རྐྱེན་བྱས་ནས་ཨ་ནི་ལས་ཅིག་བསགས་ཡོད་པ། ལས་འདི་དང་ལས་བསགས་པའི་གནས་སྐབས་ལ་ཡང་ཀུན་སློང་མ་རིག་པའི་ཀུན་སློང་ཞིག་མཉམ་དུ་ཡོང་གི་ཡོད་རེད། དེ་ལ་ཡང་དུས་ཀྱི་ཀུན་སློང་ཟེར་བ་རེད། ལས་དེ་མ་བསགས་ཀྱི་སྔོན་ལ་ཡང་བསགས་བཅུག་མཁན་གྱི་ཡང་མ་རིག་པ་སྦྱོར་བ་དེ་ཨ་ནི་རྒྱུ་ཡི་ཀུན་སློང་ཟེར་ནས། ད་འདུག་ཟེར་ནས་རྒྱུ་ཡི་ཀུན་སློང་དང་དུས་ཀྱི་ཀུན་སློང་གཉིས་སུ་ཕྱེ་གི་ཡོད་རེད། ཡིན་ན་ཡང་མ་རིག་པ་དེ་ད་ལྟ་ང་ཚོ་རྟེན་འབྲེལ་ཡན་ལག་12ཀྱི་ནང་གི་མ་རིག་པ་དེ་ངེས་པར་དུ་ག་རེ་ཡིན་དགོས་རེད་ཟེར་ན། རྒྱུ་ཡི་ཀུན་སློང་དེ་ཡིན་དགོས་རེད་མ་གཏོགས་དུས་ཀྱི་ཀུན་སློང་དེ་ད་བཞག་གི་མ་རེད་ཅེས། འོ་དེ་འདྲའི་འདྲ་བོ་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཞིག་རེད། བྱས་ཙང་ང་རང་ཚོའི་ནམ་རྒྱུན་ཨ་ནི་མ་རིག་པ་ཟེར་ཡ་དེ་སྤང་ཐུབ་པ་ཡིན་ན། རྟེན་འབྲེལ་ཡན་ལག་12ཀྱི་ནང་གི་མ་རིག་པ་དེ་སྤངས་ན་ཨ་ནི་ང་ཚོ་འཁོར་བ་ནས་ཐར་འགྲོ་གི་ཡོད་རེད། ད་དོན་དག་རྡོག་རྡོག་རེ་ཞུས་ན་ད་དེ་འདྲ་རེད། ད་དེ་མ་རིག་པ་དེའི་རྐྱེན་བྱས་ནས་ད་འདུ་བྱེད་ཀྱི་ལས་ཟེར་ཡ་དེ་བསགས་ཡོང་གི་རེད། ད་ལས་ཟེར་ཡ་དེ་ནམ་རྒྱུན་སེམས་བྱུང་སེམས་པ་ཟེར། ད་སེམས་བྱུང་གི་ཆ་དེ་ར། བྱས་ཙང་སེམས་པ་ལབ་ཡ་དེ་ སེམས་བྱུང་ནང་ནས་སེམས་པ་ལབ་ཡ་དེ་ཨ་ནི་ཅིག་ག་ལབ་དགོས་རེད། སེམས་འདོད་ཆགས་ལ་སོགས་པ་འདོད་ཆགས་དང་ཞེ་སྡང་ལ་སོགས་པ་ཡུལ་ལ་ཕར་གཡོ་བར་བྱེད་མཁན་ཅིག་ལ་ཨ་ནི་སེམས་གཡོ་བར་བྱེད་མཁན་གྱི་ད་བྱེད་ལས་ཅན་གྱི་སེམས་བྱུང་ཅིག་ལ་ད་འདུ་བྱེད་ཀྱི་ལས་ཟེར་བ་ད་ལྟ་རྡོག་རྡོག་འདྲ་བཤད་ན་དེ་འདྲ་རེད། ད་ང་རང་ཚོའི་རྒྱུད་ལ་ཡང་འདོད་ཆགས་དང་ཁོང་ཁྲོ་དང་དེ་ཚོ་ཡང་གཡོ་བར་བྱེད་བཅུག་མཁན་གྱི་ད་ལས་ཅིག་སེམས་བྱུང་ཅིག་ལ་སེམས་པ། སེམས་པ་ཟེར་ཡ་དེ་དེ་རེད་བ། སེམས་འདི་ཕར་གཡོ་བར་བྱེད་མཁན་བྱེད་ལས་ཅན་གྱི་སེམས་བྱུང་ཅིག་ལ་ཨ་ནི་སེམས་པ་ཟེར་བ། ད་སེམས་བྱུང་སེམས་པ་དེ་དེ་འདྲ་ཡིན་པ་ཡིན་ཙང་ད་ལྟ་ང་ཚོ་འདུ་བྱེད་ཀྱི་ལས་དེ་ག་རེ་འདོད་ཆགས་ལ་སོགས་པ་དེ་གའི་དེ་ཕར་གཡོ་བར་བྱེད་བཅུག་མཁན་གྱི་ད་སེམས་བྱུང་སེམས་པ་ཅིག་ལ་གོ་དགོས་པ་རེད་བ། ད་དེ་འདྲ་འདྲ་ཅིག་གོ་དགོས་པ། ད་འདུ་བྱེད་ཀྱི་ལས་ཟེར་དེ་དེ་འདྲ་སྟབས་བདེ་པོ་འདྲ་ཞུས་ན་ད་དེ་འདྲ་འདྲ་ཅིག་རེད། ད་ལས་འདི་ད་སྤྱིར་བཏང་ནས་ང་ཚོས་ལས་བསགས་ཡ་དེ་ལ་ཨ་ནི་ཕར་ལས་དེ་ལ་རིམ་པ་འདྲ་བོ་ཅིག་ཕར་ཞིག་ནམ་རྒྱུན་ཞུས་བསྡད་ཡ་དེ་ལ་ལས་དེ་ལ་ད་ཕར་དབྱེ་བ་ཕྱེ་ན་མི་གཡོ་བའི་ལས། དེ་ནས་བསོད་ནམས་ཀྱི་ལས། དེ་ནས་ག་རེ་བསོད་ནམས་མ་ཡིན་པའི་ལས། ད་ང་རང་ཚོ་ནམ་རྒྱུན་ཚུར་བསྡུས་ན་གཉིས་ནང་བསྡུ་དགོས་རེད། ད་དགེ་བའི་ལས་དང་མི་དགེ་བའི་ལས་ནང་བསྡུ་དགོས་རེད། གལ་སྲིད་དགེ་བའི་ལས་དང་མི་དགེ་བའི་ལས་གཉིས་ཕྱེ་བ་ཡིན་ན་དེ་མི་གཡོ་བའི་ལས་དེ་དང་བསོད་ནམས་ཀྱི་ལས་གཉིས་དེ་དགེ་བའི་ལས་ནང་བརྩི་དགོས་རེད། ད་དགེ་བའི་ལས་བརྩི་ཡ་བྱས། བསོད་ནམས་མ་ཡིན་པའི་ལས་དེ་གཅིག་པོ་ག་རེ་མི་དགེ་བའི་ལས་ནང་བརྩི་དགོས། ད་འདི་གཉིས་ཚུར་གཅིག་ཏུ་བསྡུས་པ་ཡིན་ན་དགེ་བའི་ལས་ནང་བསྡུས། འདི་གཅིག་པོ་གཅིག་ག་རེ་ལབ་ན་མི་དགེ་བའི་ལས་ནང་ལ་ཚུར་བརྩི་དགོས་རེད་ཟེར། འོ་དེ་ཞུ་ཡ། ད་གསུམ་དུ་དབྱེ་བ་ཕྱེ་ན་ག་རེ་ཁ་གསལ་པོ་ཅིག་ཧ་གོ་ལབ་ན། མི་གཡོ་བའི་ལས་འདི་བསགས་པ་ཡིན་ན་དེའི་འབྲས་བུ་དེ་ལ་ང་ཚོ་ག་བ་ལ་སྐྱེ་གི་ཡོད་རེད་ཟེར་ན། ཨ་ནི་ང་ཚོ་སྐྱེ་ས་དེ་གཟུགས་ཁམས། གཟུགས་དང་གཟུགས་མེད་ཀྱི་ཁམས་ལ་ཡང་སྐྱེ་ཡས་ཀྱི་ད་གཟུགས་ཀྱི་ལྷ་དང་གཟུགས་མེད་ཀྱི་ལྷ་ཟེར་བ་རེད་བ། དེ་ཚོ་ལ་སྐྱེ་བ་ལེན་ཡས་ཀྱི་ད་ལས་དེ་དེར་ད་དེ་མང་པོ་བསགས་པ་ཡིན་ན་ང་ཚོ་མ་འོངས་པ་སྐྱེ་ཡས་དེ་ག་རེ་ལབ་ན་གཟུགས་ཁམས་ལ་སྐྱེ་གི་རེད། གཟུགས་མེད་ཁམས་ལ་སྐྱེ་འགྲོ་གི་ཡོད་རེད། ད་བསོད་ནམས་ཀྱི་ལས་ཟེར་ཡ་དེ་བསགས་པ་ཡིན་ན་ང་ཚོ་འདོད་པ། འདོད་པའི་ནང་ནས་ལྷ་དང་མི་དང་ལྷ་མ་ཡིན་ཟེར་ཡ་དེ་འདོད་པའི་གི་བདེ་འགྲོ་གསུམ་ལ་སྐྱེ་འགྲོ་གི་རེད་ཟེར་བ་རེད། བསོད་ནམས་ཀྱི་ལས་ཟེར་ཡ་དེ་བྱས། བསོད་ནམས་མ་ཡིན་པའི་ལས་ཟེར་ཡ་དེ་ཨ་ནི་འདོད་པའི་གི་ད་ངན་འགྲོ་གསུམ་ལ་སྐྱེ་འགྲོ་བ། ད་ངན་འགྲོ་གསུམ་འདི་ག་རེ་དམྱལ་བ་ཡི་དྭགས་དུད་འགྲོ་ཟེར་ཞུ་ར། འོ་ད་འདི་གསུམ་ལ་བརྟེན་ནས་ད་སྐྱེ་འགྲོ་གི་རེད་བྱས་ནས། ད་འདུག་སེ་བྱས་ནས་གསུང་གི་ཡོད་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད་ད། བྱས་ཙང་མི་གཡོ་བའི་ལས། བསོད་ནམས་ཀྱི་ལས། ད་བསོད་ནམས་མ་ཡིན་པའི་ལས་འདུག་སེ་བྱས་ནས་དབྱེ་བ་ཕྱེ་དགོས། ད་བྱས་ཙང་མ་རིག་པའི་དབང་གིས་འདུ་བྱེད་ཀྱི་ལས་དེ་བསགས། ད་མ་རིག་པའི་དབང་གིས་འདུ་བྱེད་ཀྱི་ལས་དེ་ག་ལབ་དགོས་རེད། བསགས་ཀྱི་ཡོད་རེད། བསགས་པ་དེ་ས་བོན་འདྲ་བོ་ཅིག་རེད་བ། ད་ས་བོན་དེ་མ་རིག་པའི་གི་ས་བོན་དེ་བཏབ་དགོས་རེད་ད། བཏབ་དགོས་རེད། ས་བོན་དེ་མར་གཡུག་དགོས་རེད་ད། ད་གཡུག་ས་ཅིག་དགོས་རེད། ས་བོན་དེ་གཡུག་ནས་ས་བོན་དེ་བཏབ་ས་གི་ཞིང་ཁ་འདྲ་བོ་ཅིག་དགོས་རེད། ཞིང་ཁ་དེ་ག་རེ་བས་ད་འདི་ཡོང་དགོས་རེད་བ། ད་ལྟ་དེ། འོ་ད་ས་བོན་བཏབ་ས་གི་ཞིང་ཁ་འདྲ་བོ་དེ་ག་རེ་ཞུས་པ་ཡིན་ན། ད་འདི་ལ་རྣམ་ཤེས་ལབ་ཀྱི་ཡོད་ད། ནམ་རྒྱུན་ང་ཚོ་རྣམ་ཤེས་ཟེར་ཚིག་དེ་བེད་སྤྱོད་བཏང་གི་ཡོད། ད་རྣམ་ཤེས། ད་ང་རང་ཚོ་སྐྱེ་བ་ཐོག་མ་མེད་པ་ནས་ཨ་ནི་སྐྱེ་བ་སྔ་མ་ནས་ཚེ་འདི་ལ་ཡོང་། ཚེ་འདི་ནས་ཕྱི་མ་ལ་འགྲོ་མཁན་དེ་རྣམ་ཤེས། རྣམ་ཤེས་ཟེར་ཆགས་ཡོད་རེད་བ། ད་རྣམ་ཤེས་ནང་ནས་དབུ་མ་རང་རྒྱུད་པ་འདྲ་བོ་བྱས་ན། མཚན་གཞི་གི་རྣམ་ཤེས་ཟེར་གསུང་གི་ཡོད་རེད་བ། ཡིན་ནའི་གྲུབ་མཐའ་སོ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 ་ལ་མི་འདྲ་བ་ཡོད་ཙང་། སྐྱེ་བ་སྔ་མ་ནས་འདི་ལ་ཡོང་། འདི་ནས་ཕྱི་མ་ལ་འཁྱེར་འགྲོ་མཁན། འདུ་བྱེད་ཀྱི་ལས་ཟེར་འཁྱེར་འགྲོ་མཁན་འདི་ལ་མ་རིག་པའི་གི། དཔེར་ན་ངས་ཨ་ནི་མི་ཚེ་འདི་ནང་ལ་ཨ་ནི་དགེ་བ་ཅིག་བསགས་པ་ཡིན་ན། དགེ་བ་འདི་གི་འབྲས་བུ་འདི་གཅིག་བྱས་ན། ང་སྐྱེ་བ་100ཡི་རྗེས་ལ་སྨིན་སྲིད་ཀྱི་རེད་བ། སྐྱེ་བ་100ཡི་རྗེས་ལ་སྨིན་སྲིད་ཀྱི་ཡོད་ཙང་། ད་ངས་ད་ཡོད་དགེ་བ་བྱེད་ཤེས་རྒྱུ་འདི་སྐྱེ་བ་100བར་དུ་ལ་འཁྱེར་འགྲོ་མཁན་ཞིག་དགོས་ར། འཁྱེར་འགྲོ་ཡ་འདི་ག་རེ། མ་རིག་པའི་གི་ལས་འདི་ད་འདུ་བྱེད་ཀྱི་ལས་འདི་བསགས་ས་འདི་གི་གཞི་འདྲ་བོ་ཅིག་ཕ་གི་བཞག་ས་འདྲ་བོ་ཅིག་དགོས་ར། ད་ས་བོན་དུ་མ་སོང་བཏབ་ས་གི་གཞི་འདི་འཁྱེར་འགྲོ་མཁན་འདྲ་བོ་ཅིག་གཞི་ཅིག་ག་ལ་བཞག་འདི་གཞི་འདི་འཁྱེར་འགྲོ་དགོས་ར། འཁྱེར་འགྲོ་མཁན་འདི་ལ་རྣམ་ཤེས་ཟེར་ཚིག་འདི་བེད་སྤྱོད་བཏང་གི་ཡོད་ར། ད་རྣམ་ཤེས་འདི་ལ་གྲུབ་མཐའ་སོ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 ་མི་འདྲ་བ་ཡོད་ར། དཔེར་ན་ཆ་བཞག་གི་ཡིན་ན། ཨ་ནི་སེམས་ཙམ་པ་འདྲ་བོ་ཡིན་ན་ཀུན་གཞི་རྣམ་ཤེས་ཟེར་ཚིག་འདི། ད་ཀུན་གཞི་རྣམ་ཤེས་འདི་སྐྱེ་བ་སྔ་མ་ནས་འདི་ལ་ཡོང་། འདི་ནས་ཕྱི་མ་ལ་འགྲོ་མཁན་བྱས། ང་རང་ཚོ་གི་ཨ་ནི་ལས་ག་འདྲ་རེ་བསགས་ཀྱི་ན་ལས་ཀུན་བཞག་ས་གི་ང་བག་ཆགས་འཇོག་ས་གི་གཞི་འདྲ་བོ་འདི། གཞི་གི་རྣམ་ཤེས་ཅིག་ལ་ཀུན་གཞི་ཟེར། ཀུན་གཞི་ཟེར་ན་ང་རང་ཚོ་ལས་ག་རེ་བསགས་ཀྱི་ན་ལས་ཀུན་བཞག་ས་གི་གཞི་འདྲ་བོ་ཆགས་ཡོད། ད་ཀུན་གཞི་ཟེར་མིང་འདི་དེ་འདྲ་ཞིག་བཏགས་རོགས། ཀུན་གཞི་རྣམ་ཤེས་ཟེར་དོན་དག་འདྲ་བོ་འདི་ད་གོ་བ་རགས་པ་འདྲ་བོ་ཞུ་བ་ཡིན་ན་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡོད། བྱས་ཙང་ཀུན་གཞི་རྣམ་ཤེས་ཟེར་ན་ དེ་འདྲའི་འདྲ་བོ་ཅིག་འདོད་ཀྱི་ཡོད། ད་དེ་སེམས་ཙམ་པའི་གྲུབ་མཐའ་སྨྲ་བ་འདོད་མཁན་ཚོ་ཁོང་ཚོ་གིས་དེ་འདྲ་བཞག་ཡོད་རེད། ད་དབུ་མ་ད་ལྟ་ང་རང་ཚོ་དབུ་མ་རང་རྒྱུད་པ་བཤད་དེ་འདིར་ད་རྣམ་ཤེས་དེ་མཚན་གཞིའི་རྣམ་ཤེས་ཟེར་ཏེ་བཞག་ཡོད་རེད། ད་དབུ་མ་ཐལ་འགྱུར་བ་འདྲ་བོ་ཆ་བཞག་ཡིན་ན་ག་རེ་ང་ཙམ་ཟེར་ཏེ་ཁས་ལེན་ཡོད། ད་ང་ཙམ། འོ་ད་ང་ཚོ་ཆོས་ཐམས་ཅད་བཙལ་ག་འགྲོ་ན་ཡོད་མ་རེད། ང་ཟེར་ཏེ་ཡོད་རེད་པས་ཟེར་ན། རྟེན་ཅིང་འབྲེལ་བར་འབྱུང་ཙམ་ཅིག་ཡོད་རེད། མིང་རྐྱང་བཏགས་ཡོད་ཙམ་གྱི་ང་ཙམ་ཅིག་ཡོད་རེད། འོ་ད་ང་ཟེར་ཏེ་ང་ཟེར་ཏེ་ང་ཙམ་ཟེར་ཅིག་མ་གཏོགས་ང་འདི་རེད་ཟེར་མཛུབ་གུ་བཙུགས་ས་ཅིག་ཡོད་མ་རེད། དེ་འདྲའི་ང་ཙམ་འདི་སྐྱེ་བ་སྔ་མ་ནས་འདི་ལ་ཡོང་། འདི་ནས་ཕྱི་མ་ལ་འགྲོ་མཁན་ཞིག་ཆགས་བསྡད་ཡོད་རེད། ང་ཚོའི་གི་མ་རིག་པའི་དབང་གིས་ལས་ག་རེ་བསགས་ཡོད་ན་ལས་འདི་ག་རེའི་སྒང་ལ་བཞག་ནས་འགྲོ་རེད་ལབ་ན། ང་ཙམ་ཟེར་ཏེ་ང་ཙམ་འདི་སྐྱེ་བ་སྔ་མ་ནས་འདི་ལ་ལས་སྐྱེ་བ་སྔ་མའི་ལས་ག་རེ་བསགས་ཡོད་པའི་ཚང་མ་ཚེ་འདིའི་སྒང་ལ་འཁྱེར་ནས་ཡོང་མཁན། ཚེ་འདི་ནས་ཨ་ནི་ཕྱི་མ་ལ་དཔེར་ན་ངས་སྐྱེ་བ་སྔ་མ་ལ་ལས་ཅིག་བསགས་ཡོད་ན་ལས་འདི་གི་འབྲས་བུ་འདི་ཚེ་འདི་ལ་སྨིན་པ་ཡིན་ན། ཚེ་འདི་ལ་སྨིན་པ་ཡིན་ན། ད་ལས་འདི་ཨ་ནི་འཁྱེར་ཡོང་དགོས་རེད་པ། འཁྱེར་ཡོང་མཁན་དེ་སུས་འཁྱེར་ཡོང་དགོས་རེད་ཟེར་ང་ཙམ་འདི་འཁྱེར་ཡོང་དགོས་རེད། ད་གཅིག་གི་རྣམ་ཤེས་འཁྱེར་ཡོང་རེད། གཅིག་ག་རེ་ཀུན་གཞིའི་རྣམ་ཤེས་ཟེར་བྱས་ལོགས་ཀ་ཞིག་འདོད་ཀྱི་འདུག་འོ་ད་འདུག་འདུག་ཅིག་ད་གྲུབ་མཐའ་སྨྲ་བ་སོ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 ་གི་ད་འདོད་ཚུལ་མི་འདྲ་བ་འདྲ་པོ་ཅིག་ཡོང་གི་རེད། ད་དོན་དག་རྡོག་རྡོག་རེ་ཞུས་ན་འོ་དེ་འདྲའི་འདྲ་པོ་ཅིག་རེད་ཞུ་ཡ། ད་གང་ལྟར་མ་རིག་པ་ཟེར་ཡ་དེ་བྱས། མ་རིག་པའི་དབང་གིས་མ་རིག་པ་ཁོ་རང་ལ་ནང་ཚན་གཉིས་བྱས། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དང་། ལས་འབྲས་ལ་རྨོངས་པའི་མ་རིག་པ་གཉིས་བྱས། ད་ང་ཚོ་སྐབས་སུ་བབ་པ་མ་རིག་པ་ཟེར་ཡ་དེ་ག་པར་གོ་བ་རེད་ཟེར་ན། རྟེན་འབྲེལ་ཡན་ལག་12ཀྱི་ནང་གི་མ་རིག་པ་འདི་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་གོ་དགོས་རེད། ད་དེའི་དབང་གིས་ད་ལས་བསགས། ལས་འདི་ལ་མི་གཡོ་བའི་ལས། བསོད་ནམས་ཀྱི་ལས། བསོད་ནམས་མ་ཡིན་པའི་ལས་ཟེར་འདུག་བྱས་ནས། ལས་འདི་ཨ་ནི་བསགས་ས་ལས་འདི་བསགས་ཚར་བའི་རྗེས་ལ་དཔེར་ན་ངས་ད་ལྟ་ཨ་ནི་དཔེ་ཆ་བཞག་ན་ད། དཔེར་ན་ངས་ད་ལྟ་མི་གཅིག་ལ་ཡ་གྲི་བཙུགས་ནས་མི་བསད་པ་ཡིན་ན། ངས་མི་བསད་རོ། མི་བསད་དེ་ལས་ཀ་དེ་རྫོགས་ཚར་བ། ངས་ད་ལྟ་མི་གཅིག་བསད། དཔེར་ན་ངས་ད་ལྟ་མི་གཅིག་ལ་ཡ་སྐད་ཆ་སྡུག་ཅག་ཞིག་ལབ་པ་ཡིན་ན། སྤྲང་པོ་ཟེར་ཡ་འདྲ་བོ་ཞིག་ལབ་པ་ཡིན་ན། ཁ་ངན་ཚིག་ངན་འདྲ་བོ་ཞིག་ལབ་ན། ད་ལས་ཀ་བྱས་ཚར་བ། ཁོས་ངག་གི་ལས་དེ་བསགས་ཚར་བ། ངག་གི་ལས་བསགས་ཚར། ངག་གི་ལས་དེ་ད་མེད་པ་ཆགས་ཚར་བ། ད་ངག་གི་ལས་དེ་བསགས་ཚར་བ་དེ་བག་ཆགས་ཀྱི་ངོ་བོ་ལ་འགྲོ་གི་ཡོད་རེད། ཡང་མིན་ན་ནུས་པའི་ངོ་བོ་ལ་འགྲོ་གི་ཡོད་རེད་བ། ཁོ་ལས་ཀ་དེ་བྱས་ཚར་བ། ད་ལས་ཀ་བྱས་ཚར་བ་ཡིན་ཙང་ད་བག་ཆགས་དང་ནུས་པའི་ངོ་བོ་ལ་ད་སུས་འཁྱེར་འགྲོ་གི་རེད་ལབ་རེད། འཁྱེར་འགྲོ་མཁན་དེ་ད་རྣམ་ཤེས་ཟེར་དེ་རེད། ད་ཁ་ཤས་ཀྱིས་ཀུན་གཞིའི་རྣམ་ཤེས་དེ་རེད། ཁ་ཤས་མཚན་གཞི་གི་རྣམ་ཤེས་དེ་རེད། ཁ་ཤས་ཀྱིས་ང་ཙམ་ཟེར་དེ་རེད་ཟེར་ནས། ད་འདུག་བྱས་ནས་གྲུབ་མཐའ་སོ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 ་གི་ད་མི་འདྲ་བ་སོ་སོ་འདོད་ཚུལ་མི་འདྲ་བ་མི་འདྲ་བ་ཅིག་ཡོང་བསྡད་དེ། དེ་འདྲ་འདྲ་བ་ཅིག་རེད་ཅེས་ཞུ་ཡ་ཡིན། འོ་ད་འདི་རེད་ད། ད་ང་ཚོ་ཚེ་འདི་ལ་ཡང་གལ་སྲིད་དཔེ་འདྲ་བོ་བཞག་པ་ཡིན་ན་ད། ད་རྣམ་ཤེས་ཀྱི་རྗེས་ལ་ག་རེ་ཡོང་གི་རེད་ཟེར་ན། ཨ་ནི་མིང་གཟུགས་ཟེར་ལེགས་ད། མིང་གཟུགས་ཟེར། ད་ང་རང་ཚོ་ཚེ་འདི་ལ་ཆ་བཞག་ཡིན་ན། དཔེ་འདི་ལ་ཚེ་འདི་ལ་དཔེར་ན་ང་ཨ་ནི་མི་ལ་སྐྱེ་བ་ལེན་ཡག་གི་ལས་དེ་ཤུགས་ཆེན་པོ་བསགས་ཡོད་ན། བསོད་ནམས་ཀྱི་ལས་ཟེར་ད་གིན་གོང་ལ་ཞུ་ཡ་དེ་རེད་བ། བསོད་ནམས་ཀྱི་ལས་ཟེར་ཡ་དེ་ལ་འདོད་པའི་ལྷ་དང་མི་དང་ལྷ་མ་ཡིན་བདེ་འགྲོ་གསུམ་ལ་སྐྱེ་བ་ལེན་ཡག་གི་ལས་དེ་ལ་བསོད་ནམས་ཀྱི་ལས་ཟེར་ཡོད་ར། ད་ངས་ཚེ་འདི་ལ་བསོད་ནམས་ཀྱི་ལས་དེ་ཤུགས་ཆེན་པོ་བསགས། བསོད་ནམས་ཀྱི་ལས་བསགས་ཡག་གི་ཨ་ནི་ལས་ཀྱི་ནང་ལོགས་ནས་མི་ལ་སྐྱེ་བ་ལེན་ཡག་གི་ལས་དེ་ཤུགས་ཆེན་པོ་ཅིག་བསགས་ཡོད་པ་ཡིན་ན། ད་བསགས་ཡོད་ན་ད་ང་ཤི་འགྲོ་གི་རེད་བ། ད་ང་ཤི་སོང་ན་ཨ་ནི་ང་མི་ལ་སྐྱེ་བ་ལེན་འགྲོ་གི་རེད་བ། ད་ང་མི་ལ་སྐྱེ་བ་ལེན་པ་ཡིན་ན། སྐྱེ་བ་རྗེས་མ་དེ་ལ་ང་མི་ལ་སྐྱེ་བ་འདྲ་ཞིག་ལེན་པ་ཡིན་ན། ད་མི་ལ་སྐྱེ་བ་ལེན་དུས་ཙམ་པ་ལ་དང་པོ་ག་རེ་ང་ཤི་བ་ད་ག་རང་ཚེ་འདི་ད་རིང་མི་དེ་ཤི་རེད། ད་ང་ད་རིང་ཤི་བ་འདྲ་བྱས་ན་ལམ་སང་ང་ག་རེ་ཆགས་ཀྱི་རེད། བར་དོ་འགྱུར་འགྲོ་གི་རེད་བ། བར་དོ་ལ་འགྱུར་དགོས་ཀྱི་རེད། ད་བར་དོ་འདི་ཡང་ནི་བར་དོ་གི་ཚེ་འདི་ལ་ད་དཔེ་ཆ་གི་ནང་ལོགས་ལ་ཁ་ཤས་བར་དོ་ཁོ་རང་གི་གནས་པའི་ཚེ་འདི་ཨ་ནི་ཞག་47བརྩི་དགོས་རེད་བ། ཨ་ནི་བར་དོ་ཁོ་རང་གི་སྤྱིར་བཏང་ནི་ཚེ་ཚད་འདི་ག་རེ་ལབ་ན་ཞག་བདུན་ཟེར་བ་རེད། བདུན་བདུན་ལ་ཨ་ནི་བར་དོ་གི་ཚེ་འདི་ཚེ་རེ་རེ་འཕོས་འགྲོ་གི་རེད། ཉི་མ་བདུན་བདུན་ལ་བར་དོ་ཚར་རེ་རེ་ཤི་འགྲོ་གི་འདུག་ད་འདུག་འདུག་བྱས་བར་དོ་ཁོ་རང་གནས་པའི་ཚེ་འདི་གནས་ཚེ་འདྲ་བོ་འདི་ཞག་47ལ་བདུན་ཕྲག་བདུན་བརྩི་དགོས་རེད་བ། ད་དེའི་ནང་ལོགས་བར་དོ་གི་ད་ང་སྐྱེ་བ་རྗེས་མ་ལ་མི་ལ་སྐྱེ་བ་ལེན་ཡིན་ན། ད་ང་ལ་མིའི་སྐྱེ་བ་ལེན་ཡ་ལ་ཨ་ནི་སྐྱེ་བ་ལེན་ས་གི་ང་ལ་པ་ཕ་ཨ་མ་ཅིག་དགོས་ར། པ་ཕ་ཨ་མ་དེ་འཚོལ་དགོས་པ་ད། བྱས་ཙང་བར་དོ་དེ་དབང་པོ་ཀུན་ཚང་བ་དང་ཨ་ནི་ཐོགས་པ་མེད་པ་དང་རྫུ་འཕྲུལ་ཞེ་པོ་ཅིག་ཡོད་ཟེར་ནས་གསུང་གི་ཡོད་ར། ད་དཔེ་ཆ་དེ་ཚོ་ན། བྱས་ཙང་ཨ་ནི་བར་དོ་དེ་མགྱོགས་པོ་ཞེ་པོ་ཡོད་ས་ར། ཨ་ནི་འཚོལ་ག་ཕྱིན་ནས་འཚོལ་ག་ཕྱིན། ད་གང་ལྟར་ཁ་ཤས་ཁ་ཤས་བདུན་ཕྲག་དང་པོ་དེ་ནང་ལ་ཨ་ནི་སོ་སོ་གི་པ་ཕ་ཨ་མ་རག་འགྲོ་གི་ཡོད་རེད། ཁ་ཤས་ཀྱི་བདུན་ཕྲག་གཉིས་པ་ལ་རག་གི་ཡོད་རེད། ཁ་ཤས་ཀྱི་བདུན་ཕྲག་གསུམ་པ་ལ་རག་ད་མང་ཆེ་གི་བདུན་ཕྲག་གསུམ་པ་དང་ད་ཅིག་དེ་ཚོ་གལ་བདུན་ཕྲག་བཞི་པ་དང་ནི་འདྲའི་བརྩི་གི་འདུག་ད་བདུན་ཚིགས་དེ་ཚོ་ལ་གལ་ཆེན་པོ་འདྲ་བརྩི་ཡོང་གི་འདུག་འོ་ད་དེ་འདྲའི་ནང་ལ་ད་ཁོ་གི་ག་རེ་རེད། སྐྱེ་བ་ལེན་ས་གི་ད་ཨ་ སོ་སོ་གི་པ་ཕ་ཨ་མ་དེ་རག་འགྲོ་གི་རེད། སོ་སོའི་ལས་དང་འབྲེལ་བ་ཡོད་པའི་པ་ཕ་ཨ་མ་དེ་རག་འགྲོ་གི་རེད། ད་རག་ནས་ད་ག་དུས་རག་པའི་གནས་སྐབས་ག་འདྲ་ཅིག་ལ་ཡང་ནི་པ་ཕ་ཨ་མ་གཉིས་ད་རག་ནས་ཨ་ནི་པ་ཕ་ཨ་མ་གཉིས་ཀྱིས་ད་འཁྲིག་སྤྱོད་བྱེད་བཞིན་པའི་ཁ་ཐུག་ལ་ཨ་ནི་བར་དོའི་རྣམ་ཤེས་དེ་ཨ་ནི་ཚེ་འཕོས་བྱས་ཨ་ནི་པ་ཕ་ཨ་མ་གི་འདི་ནས་མར་ཞུགས་འགྲོ་གི་རེད། ད་ཞུགས་དུས་ཙམ་པ་ལ་ག་འདྲ་ཞུགས་ཀྱི་རེད་པས་ཟེར་ན་ད་ལབ་དུས་ཙམ་པ་ལ། དཔེར་ན་པ་ཕ་ཨ་མ་གཉིས་དེ་ཨ་ནི་ཉལ་པོ་བྱས་པ་ཟེར་ན་ད་ག་འདྲ་ཁ་ཐུག་ཚིག་དམར་དམར་རྗེན་རྗེན་འདྲ་ཞུ་བ་ཡིན་ན་འཁྲིག་སྤྱོད་བྱེད་པའི་སྒང་ལ་གལ་སྲིད་ཨ་ནི་ཕ་དེ་ཨ་ནི་ཁ་གདངས་ནས་འཁྲིག་སྤྱོད་བྱེད་མཁན་དེ་འདྲ་ཡོད་ཡིན་ཟེར། ཕ་ཕ་ཁ་གདངས་ནས་འཁྲིག་སྤྱོད་བྱེད་མཁན་ཡིན་ན་བར་དོའི་རྣམ་ཤེས་དེ་ཁ་ནས་མར་ཞུགས་འགྲོ་གི་རེད་ཟེར་ནས་གསུངས་ཡོད་རེད། གལ་སྲིད་ཨ་ནི་པ་ཕ་ཁ་གདངས་མེད་པ་བྱས་ཁ་མ་གདངས་ནས་འཁྲིག་སྤྱོད་བྱེད་མཁན་ཅིག་ཡིན་པ་ཡིན་ན་ཨ་ནི་པ་ཕའི་གི་སྤྱི་གཙུག་ནས་མར་ཨ་ནི་མར་ཞུགས་བྱས་ཨ་ནི་ཁུ་བ་དཀར་པོ་མཉམ་དུ་མར་འདྲེས་བྱས་མར་འདྲེས་བྱས་ཨ་ནི་འདུག་སེ་འགྲོ་གི་རེད་ཅེས་གསུངས་ཡོད་རེད། འདུག་སེ་མར་འདྲེས་བྱས་ཨ་ནི་ཁུ་བ་དཀར་པོ་མཉམ་དུ་མར་འདྲེས་ཨ་ནི་ཨ་མའི་གི་ད་ག་ལབ་རེད། མངལ་གྱི་ཨ་ནི་ཁུ་བ་དམར་པོ་དང་ཚུར་འདྲེས། མར་ཚུར་འདྲེས་ནས་ཨ་ནི་དེའི་ནང་ལོགས་ལ་ཡ་ཨ་ནི་ཁུ་བ་དཀར་པོ་དང་དམར་པོ་གཉིས་ཚུར་འདྲེས་ནས་ཚུར་སྦྱར་བྱས་ཨ་ནི་དེའི་ནང་ལོགས་ལ་རྣམ་ཤེས་དེ་ཏག་ཙམ་བྱས་ནས་ཡག་པོ་ཅིག་བསྡད་ཐུབ་ཡས་ཀྱི་གནས་སྟངས་ཆགས་སོང་ན་ད་ཉིང་མཚམས་སྦྱོར་ཟེར་བ་རེད་ད། ཉིང་མཚམས་སྦྱོར་ཟེར་ཙམ་པ་ད་སྐྱེ་བ་རྗེས་མ་ལ་སླེབས་ཚར་ད། སྐྱེ་བ་འདིའི་མི་འདི་གིས་ད་སྐྱེ་བ་རྗེས་མའི་གི་ད་བར་སྲིད་བསྒྲུབས་ནས་ད་སྐྱེ་སྲིད་ལ་ཡ་ཕར་སྐྱེ་བ་ལེན་འགྲོ་གི་ཡོད་རེད་བ། ད་སྐྱེ་བ་རྗེས་མའི་སྐྱེ་བ་ལེན་ཟེར་ཡ་དེ་ད་སྐྱེ་བ་ལེན་དེ་དེ་རེད། བྱས་ཙང་ད་མིང་གཟུགས་ཟེར་ཡ་དེ་སྐྱེ་བ་རྗེས་མ་ལ་སླེབས་ཚར་ད། སྐྱེ་བ་རྗེས་མ་གི་མིང་གཟུགས། ད་མིང་གཟུགས་ལབ་ཡ་དེ་ང་རང་ཚོ་ནམ་རྒྱུན་རྟེན་འབྲེལ་ཡན་ལག་12ཀྱི་འགྲེལ་བཤད་རྒྱག་འོང་དུས་ཙམ་པ་ལ་མིང་གཟུགས་ཅི་རིགས་པ་ཟེར་མིང་དེ་བཏགས་ཡོད། ཅི་རིགས་པ་ལབ་དུས་ཙམ་པ་ལ་མིང་གི་ཕུང་པོ་དང་གཟུགས་ཀྱི་ཕུང་པོ་ལ་ལོགས་ཀ་ཕྱེ་རེད་བ། དང་པོ་འདི་འགྲེལ་བཤད་འདྲ་བོ་ཞུ་བ་ཡིན་ན། མིང་གི་ཕུང་པོ་ལབ་ན་ག་འདྲ་ཅིག་རེད་པས། གཟུགས་ཀྱི་ཕུང་པོ་ལབ་ན་ག་འདྲ་རེད། ད་ངའི་གི་དཔེར་ན་ང་ད་ལྟ་ངའི་གཟུགས་པོ་བརྗོད་ར། ངའི་གཟུགས་པོ་དེ་ཕར་ཕར་ཕར་གཏུགས་སོང་ན། ངའི་ཨ་ནི་ཨ་མ་པ་ཕ་ཨ་མ་གཉིས་ཀྱི་ཁོག་པའི་ནང་ལོགས་དང་པོ་སྦྱར་བསྡད་རྒྱུ་གི་པ་ཕ་ཨ་མ་གཉིས་ཁུ་ཁྲག་དཀར་དམར་གཉིས་དེ་ར། ཁུ་ཁྲག་དཀར་དམར་གཉིས་ནི་ངའི་གཟུགས་པོ་དང་པོ་དེ་རེད། དེ་གཟུགས་ཀྱི་ཕུང་པོ་དེ་རེད། ད་ངའི་གི་གཟུགས་ཀྱི་ཕུང་པོ་འདི་ཡི་ནང་ལོགས་ཁུ་ཁྲག་འདི་ཡི་ནང་རྣམ་ཤེས་དེ་སྦྱར་འོང་དུས་ཙམ་པ་ལ་ཉིང་མཚམས་སྦྱོར་དགོས་ར། བྱས་ཙང་རྣམ་ཤེས་དེ་རྣམ་ཤེས་ཀྱི་ཕུང་པོ་འདི་དང་མཉམ་དུ་ལ་ཨ་ནི་ཕུང་པོ་གཞན་དག་ལྷག་མ་གཉིས་ཚང་མ་མཉམ་དུ་ཡོང་གི་ཡོད་རེད། ག་རེ་ཡོང་གི་ཡོད་རེད་ཟེར་ན་འདི་གས་དེ་མཉམ་དུ་ཡོང་གི་ཡོད་རེད། རྣམ་ཤེས་ཀྱི་ཕུང་པོ་མཉམ་དུ་ལ་ཨ་ནི་འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། ཚོར་བའི་ཕུང་པོ། ད་འདི་གས་ཀྱི་རྒྱུན་འདི་གས་ཚང་མ་མཉམ་དུ་ཚུར་ཚོགས་ཡོང་གི་ཡོད་རེད། ད་འདི་ཡོང་དུས་ཙམ་པ་ལ་མིང་གི་ཕུང་པོ་ཟེར་ཡ་དེ་གཟུགས་ཀྱི་ཕུང་པོ་མ་ཡིན་པའི་ཕུང་པོ་ལྷག་མ་བཞི་དེ་ལ། ང་རང་ཚོའི་རྒྱུད་ལ་ཡོད་བསྡད་པའི་ཕུང་པོ་ལྷག་མ་བཞི་དེ་ལ་མིང་གི་ཕུང་པོ་ཟེར་མིང་དེ་བཏགས་རེད། ད་མིང་གི་ཕུང་པོ། བྱས་ཙང་མིང་གཟུགས་ཅི་རིགས་པ་ཟེར་ནས་ག་ཅི་ནས་ཞུས་པ་རེད་ལབ་ན། ང་རང་ཚོ་སྐྱེ་བ་རྗེས་མ་སླེབས་དུས་མིང་གི་ཕུང་པོ་སྒྲུབ་དགོས་ཡོད་པ་དེ་ཤེས་དགོས་མ་རེད། ད་ཐག་ཆོད་ཚར། ཡིན་ནའི་གཟུགས་ཀྱི་ཕུང་པོ་མ་སྒྲུབ་མཁན་ཡོད་རེད་ད། དཔེར་ན་གཟུགས་མེད་ཁམས་ལ་སྐྱེ་བ་ལེན་མཁན་གྱི་ག་ལ་མི་ཅིག་ཡིན་པ་ཡིན་ན། ད་གཟུགས་མེད་ཁམས་ལ་སྐྱེ་བ་ལེན་མཁན་གྱི་ད་གང་ཟག་ཅིག་ཡིན་པ་ཡིན་ན་ད། སེམས་ཅན་ཅིག་ཡིན་པ་ཡིན་ན། ད་གཟུགས་མེད་ཁམས་ལ་ཁོ་སྐྱེ་བ་འདུག་སེ་ལེན་པ་ད་ཁོ་ལ་མིང་གི་ཕུང་པོ་དེ་སྒྲུབ་དགོས་རེད་ད། གཟུགས་མེད་ཁམས་ལ་སྐྱེ་བ་ལེན་དུས་རྣམ་ཤེས་ཀྱི་ཕུང་པོ་ཡོད་རེད། འདུ་ཤེས་ཀྱི་ཕུང་པོ་ཡོད་རེད། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། ཚོར་བའི་ཕུང་པོ་ཡོད་རེད། ཡིན་ནའི་འདུ་བྱེད་ཨེ་ཁ་གཟུགས་མེད་ཁམས་ལ་ག་རེ་ཡོད་མ་རེད་ལབ་ན་གཟུགས་ཀྱི་ཕུང་པོ་དེ་ད་སྒྲུབ་ཀྱི་ཡོད་མ་རེད། བྱས་ཙང་སྒྲུབ་ཀྱི་མེད་པ་ཡིན་ཙང་ད་མིང་གཟུགས་ཅི་རིགས་པ་ཟེར་ཏེ། མིང་གཟུགས་ཅི་རིགས་པ་ཟེར་ན་ཡིན་གཅིག་མིན་གཅིག་འདི་ནང་ལ་མིང་དང་གཟུགས་གཉིས་ཀ་སྒྲུབ་ཀྱི་མ་རེད། དེ་གཉིས་གང་རུང་ཞིག་སྒྲུབ་ཀྱི་རེད་ཟེར་བ་ད། གང་རུང་སྒྲུབ་ཀྱི་རེད། ད་ང་ཚོ་འདྲ་བོ་ཆ་བཞག་ཡིན་ན་ང་རང་ཚོ་མི་ལ་སྐྱེ་བ་ལེན་མཁན་གྱི་མི་ཅིག་ཡིན་པ་ཡིན་ན། ཨ་ནི་ང་ཚོ་སྐྱེ་བ་ལེན་པའི་སྒང་ལ་མི་ལ་སྐྱེ་བ་ལེན་པའི་སྒང་ལ་ཨ་ནི་མིང་དང་གཟུགས་གཉིས་ཀ་སྒྲུབ་དགོས་པ་རེད། ཨ་ནི་ད་ཚང་མ་ལོ་ལ་སྒྲུབ་དགོས་པ་མ་རེད། ག་རེ་ལབ་ན་གཟུགས་མེད་ལ་སྐྱེ་བ་ལེན་མཁན་དེ་ལ་ཨ་ནི་གཟུགས་ཀྱི་རྟེན་འབྲེལ་དེ་སྒྲུབ་དགོས་པ་མ་རེད། ད་མིང་གི་རྟེན་འབྲེལ་ཟེར་དེ་སྒྲུབ་འགྲོ་གི་ཡོད་རེད། ད་མིང་གི་ཕུང་པོ་དེ་སྒྲུབ་འགྲོ་གི་ཡོད་རེད། གཟུགས་ཀྱི་ཕུང་པོ་དེ་ཁོ་ལ་ཡོད་མ་རེད་བ། འོ་ད་དེ་འདྲའི་གི་ཆ་ནས་ཞིག་ཡོད་རེད་ཞུ་ཡ་ཡིན། བྱས་ཙང་ད་འདི་བར་དུ་དེ་ལ་ང་ཚོ་དེ་ནས་ཚེ་འཕོས་ནས་རྣམ་ཤེས་དེ་མཚན་གཞི་རྣམ་ཤེས་ལབ་ན་འདྲ་འདུག་ང་ཙམ་ཟེར་ན་འདྲ་འདུག་མཚན་གཞི་ཀུན་གཞིའི་རྣམ་ཤེས་དེ་ཨ་ནི་བར་དོའི་གི་ཁ་ནས་ག་ཟེར་པ་ཕའི་གི་ཁ་ནས་མར་བར་དོ་དེ་ཤི་ནས་པ་ཕའི་ཁ་ནས་མར་ཞུགས་ནས་ཨ་ནི་འདུག་སེ་ཁ་ནས་ཞུགས་ཀྱི་ཡོད་ན་འདྲ་འདུག་སྤྱི་བོ་ནས་ཞུགས་ནས་མར་འདུག་སེ་བྱས་ནས་ཨ་ནི་པ་ཕའི་གི་ཁུ་བ་དཀར་པོ་མཉམ་དུ་མར་འདྲེས། དཀར་པོ་ནས་མར་འདྲེས་ནས་ཨ་ནི་མ་གིའི་ཨ་མའི་གི་ཁུ་བ་དམར་པོ་མ་ཡི་མངལ་ལ་ཡ་པ་ཕའི་གི་ད་ཁུ་བ་དེ་བཏང་གི་རེད་བ། བཏང་ནས་ཨ་ནི་ཕར་ཨ་མའི་གི་མངལ་ལ་མར་འགྲོ་བྱས་ཨ་མའི་གི་མངལ་གྱི་ཁུ་བ་དམར་པོ་མཉམ་དུ་ཚུར་སྦྱར་ནས་ཨ་ནི་དེའི་ནང་ལོགས་ལ་འདུག་སེ་ནས་རྣམ་ཤེས་དེ་འཛུལ་བྱས་ད་བརྟན་པོ་འདྲ་བོ་ཆགས་པ་ད་ཨ་ནི་ག་རེ་ཟེར་བ་རེད་ལ་ཉིང་མཚམས་སྦྱོར་ཟེར་བ་ད་དོན་དག་རྡོག་རྡོག་ཟེར་ནས་ཉིང་མཚམས་སྦྱོར་ཡས་ཀྱི་ད་སྐད་ཆ་དེ་བཤད་ཡོང་གི་འདུག་ད་འདི་བར་དུ་ལ་བརྒྱུད་རིམ་མང་པོ་ཡོད་ར། ང་ཚོ་ ཤི་སྟངས་ག་འདྲས་ཤི་གི་རེད། ཤི་ནས་བར་དོ་ག་འདྲས་གྲུབ་ཀྱི་རེད། བར་དོ་ཁོ་རང་གི་ད་འགྲེལ་བཤད་དེ་མང་པོ་ཅིག་ཡོད་རེད། ནི་བར་དོ་ནས་ཡང་བསྐྱར་ཕར་ཤི་ནས་མི་ལ་ཡ་སྐྱེ་བ་ལེན་སྟངས་འདྲ་མི་ལེན་མཁན་བྱས་ནས་ད་ག་འདྲས་ལེན་དགོས་རེད། འདི་ཚོ་འགྲེལ་བཤད་དེ་ངས་ད་ལྟ་རྡོག་རྡོག་འདྲ་ཞུས་ན་མ་གཏོགས་འགྲེལ་བཤད་རྒྱས་པོ་ཞུས་ན་ད་རྒྱས་པོ་ཞེ་དྲག་རེད། ད་དེ་གས་དེ་ད་ལྟ་ངས་དེ་རྡོག་རྡོག་འདྲ་ཞུས་པའི་ཁུལ་ཡིན། ད་འདི་ཞུས་ན་ད་རིང་པོ་འདྲ་བོ་ཆགས། ད་འདིའི་ནང་ལོགས་ངས་ཁྱེད་རང་ཚོ་ལ་ཡང་དོགས་པ་དང་དྲི་བ་འདྲ་བོ་ཞུས་པ་ཡིན་ན་དང་དོགས་སློང་འདྲ་བོ་ཞུས་པ་ཡིན་ན་ད་དེང་དུས་ཚན་རིག་དང་འབྲེལ་བ་ཡོད་པའི་ཐོག་ནས་སྐད་ཆ་ཚིག་གཅིག་གཉིས་ཞུས་པ་ཡིན་ན། ད་ང་ཚོ་དང་པོ་རྙོག་དྲ་གཅིག་ག་རེ་ཡོད་ལབ་ན། ནང་ཆོས་ནང་སྐད་བཤད་དུས་ཨ་ནི་ཕ་ཡི་ཁུ་བ་དཀར་པོ་འདི་ཨ་ནི་སྤྱི་བོ་བདེ་ཆེན་གྱི་འཁོར་ལོ་ཟེར་ནས་འདི་ཁ་ཐུག་ཡོད་པ་བརྩི་གི་ཡོད་རེད་བ། དེ་ཚན་རིག་གིས་དེ་འདྲ་བཤད་ཀྱི་ཡོད་མ་རེད་བ། ཚན་རིག་གིས་འདི་ཁ་ཐུག་ལ་ཁུ་བ་དཀར་པོ་ཡོད་པ་ཅིག་འགྲེལ་བཤད་ཅིག་ཁྱོན་ནས་རྒྱག་གི་མི་འདུག་བ། ཁུ་བ་དཀར་པོ་དྭངས་མ་འདི་ནང་ཆོས་ཀྱི་ཐོག་ནས་བཤད་དུས་སྤྱི་བོ་ལ་ཡོད་རེད་ཟེར་ནས་བཤད་ཀྱི་ཡོད་རེད་བ། ཕ་ལ་དེ་བཤད་ཀྱི་ཡོད། ད་གཉིས་པ་འདི་ལ་རྙོག་དྲ་ག་རེ་ཡོད་རེད་ཟེར་ན་ནི། ཨ་ནི་རྙོག་དྲ་ཆེ་ཤོས་འདི་རེད། ད་གལ་སྲིད་པ་ཕ་གཅིག་གིས་ནི་པ་ཕ་འདི་གིས་ད་མ་མཉམ་དུ་ལ་ཡ་ཨ་ནི་འཁྲིག་པ་སྤྱད་པའི་སྒང་ལ་ཡ། འཁྲིག་པ་སྤྱད་པའི་སྒང་ལ་ཨ་ནི་ཁུ་བ་ཞིག་བཏང་གི་ཡོད་པ་ཡིན་ན། ཁུ་བ་བཏང་པའི་སྒང་ལ་པ་ཕ་འདི་གིས་ཁུ་བ་འདི་འདྲའི་ག་ཟེར་བ་རེད་དེ། ཕོར་བ་ནང་ལ་ད་འདི་འདྲའི་ཆུ་སྣོད་ནང་ལོགས་ལ་ཨ་ནི་ཆུ་དུ་བཤོས་པ་ནང་བཞིན་ཞོར་ཟེར་འགྲོ་ཡས་འདི་འདྲའི་གང་ཡང་ཡོད་མ་རེད་བ། ཁུ་བ་འདི་དུམ་བུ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 ་བཟོ་འདྲ་ཞིག་བཏང་གི་ཡོད་རེད་བ། འདི་བཏང་བའི་སྒང་ལ་ནམ་རྒྱུན་ང་རང་ཚོ་ད་སྤྱིར་བཏང་ནས་ནང་པའི་གཞུང་ལབ་པ་རེད། གསང་སྔགས་ཀྱི་གཞུང་འདི་ཚོ་ནང་ལ་ང་ཚོ་ད་དགེ་རྒན་ཚོ་གིས་འདུག་མ་གསང་སྔགས་ཀྱི་གཞུང་འདི་ཚོ་འཆད་ཁྲིད་གནང་བའི་སྒང་ལ་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ཨ་ནི་པ་ཕ་འདི་གིས་ཁུ་བ་བཏང་པའི་སྒང་ལ་དཔེ་འདྲ་བོ་བཞག་གི་ཡིན་ན་དཔེ་འདྲ་བོ་དེ་མ་ཅིག་ཞུས་བཞག་ན་ཡང་ཏོག་ཙམ་སྐྱོན་ཡ་འདྲ་བོ་བརྗོད་ན་ཏོག་ཙམ་ཕན་ཐོགས་ཆེ་ཡ་མེད་འགྲོ་བསམ་སོང་། ད་ངས་ཅིག་འགྲེལ་བཤད་འདྲ་བོ་ཞུས་པ་ཡིན་ན། ཡ་ད་འདི་ལ་དཔེ་འདྲ་བོ་བཞག་ན་དེ། དཔེ་འདྲ་བོ་འདི་འདྲ་འདྲ་བོ་བཞག་གི་ཡིན་ན། ཡ་ད་འདི་འདྲ་བོ་ཆ་བཞག་ན། པ་ཕ་འདི་གིས་ཁུ་བ་འདྲ་བོ་ཅིག་དུམ་བུ་འདྲ་བོ་ཅིག་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་འདྲ་བོ་ཞིག་བཏང་གི་ཡོད་པ་ཡིན་ན། ད་ཁུ་བ་བདུན་བཏང་གི་ཡོད་རེད་བ། བདུན་བཏང་དུས་ཙམ་པ་ལ་ནང་ཆོས་ཀྱི་ཐོག་ནས་ད་རྒན་ཚོ་གིས་གསུང་ཡ་འདྲ་བོ་བྱས་ན། འགྲེལ་བཤད་འདྲ་བོ་བྱས་ན། བྱས་ཙང་ཁུ་བ་མཐའ་མ་འདི་དེ་ཚོ་གང་ག་ལོ་ལ་སྤུ་གུ་ཆགས་ཡ་གི་ནུས་པ་དེ་ཡོད་མ་རེད་ཅེས་གསུངས་པ་འདུག་བ། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ། མཐའ་མ་མཐའ་མ་འདི་ལ་ཁུ་བ་དཔེར་ན་གལ་སྲིད་ཁུ་བ་བདུན་ཆ་བདུན་འདྲ་བོ་ཞིག་བཏང་མཁན་ཡིན་པ་ཡིན་ན་ད། ཁུ་བ་དུམ་བུ་དུམ་བུ་དུམ་བུ་འདྲ་བོ་བདུན་ཞིག་བཏང་མཁན་ཡིན་ན་ཆ་བདུན་འདྲ་བོ་ཞིག་བཏང་མཁན་བདུན་པ་འདི་ལ་མ་གཏོགས་དེའི་གོང་ཡན་ཆད་ལ་སྤུ་གུ་ཆགས་ཡ་མེད་པའི་བཟོ་འདྲ་ཞིག་གསུང་གི་འདུག་བ། ནང་ཆོས་ནང་པའི་གི་ད་གསང་སྔགས་ཀྱི་གཞུང་གི་འགྲེལ་བཤད་རྒྱབ་ན་དེ་འདྲ་ཞིག་ཡོང་གི་འདུག་བ། བྱས་ཙང་ད་འདི་ཨ་ནི་ཁུ་བ་མཐའ་མ་འདི་ལ་སྤུ་གུ་ཆགས་ཀྱི་རེད། གཞན་དག་གང་ལ་ཆགས་ཀྱི་མ་རེད་ཟེར་ནས་གསུང་གི་ཡོད་རེད་བ། ཨ་ནི་མཐའ་མ་འདི་ལ་ཆགས་དགོས་པའི་རྒྱུ་མཚན་འདིའི་གོང་དུ་ཚོ་མ་ཆགས་དགོས་པའི་སྤུ་གུ་མ་ཆགས་པའི་རྒྱུ་མཚན་ག་རེ་རེད། འགྲེལ་བཤད་རྒྱག་དགོས་རེད་བ། ད་དེ་མ་ཆགས་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་ཡིན་ཟེར་ན། གང་གི་མཐའ་མ་ཁུ་བ་མཐའ་མ་མཐའ་མ་བཏང་བཞག་རྒྱུ་གི་ཁུ་བ་དེ་ཏོག་ཙམ་ཅིག་ཁུ་བ་གོང་གི་བཏང་བཞག་རྒྱུ་ཁུ་བ་དེ་ཚོ་ལ་ལྟོས་ན་ཏོག་ཙམ་ཅིག་མཁྲེགས་པོ་འདྲ་བོ་ཅིག་སྤྱིར་བཏང་ད་མཁྲེགས་པོ་ད་གང་ཡང་ཡོད་མ་རེད་བ། ཡིན་ན་ཁུ་བ་གཞན་དག་དེ་ཚོ་ལ་ཕར་བསྡུར་བ་ཡིན་ན་ཨ་ནི་ཁོ་ཏོག་ཙམ་མཁྲེགས་པ་ཡོད། ཏོག་ཙམ་མཁྲེགས་ཤིག་ཤིག་འདྲ་བོ་ཅིག་བྱས་ང་རང་ཚོ་གཟུགས་པོ་གྲུབ་ཡས་ཀྱི་ཨ་ནི་ཆ་རྐྱེན་བྱེད་བསྡད་མཁན་གྱི་ད་ཁུ་བ་ཆགས་ཀྱི་ཡོད་རེད། འདི་དངོས་ཀྱི་ཁུ་བ་འདི་ག་དེ་ཧ་ཅང་གི་སླ་པོ་བཟོ་འདྲ་ཅིག་ཡོད་ཙང་ཨ་ནི་དེ་ལ་ལུས་ཀྱི་རྟེན་ཆགས་ཐུབ་ཀྱི་མ་རེད། བྱས་ཙང་ང་རང་ཚོ་ཁུ་བ་མཐའ་མ་དེ་མཉམ་དུ་རྣམ་ཤེས་དེ་འདྲེས་བྱས་ཨ་ནི་མ་ཡི་མངལ་ལ་མར་འགྲོ་བྱས་ཨ་ནི་ཁུ་བ་དམར་པོ་མཉམ་དུ་སྦྱར་ནས་ཨ་ནི་སྤུ་གུ་ཆགས་ཀྱི་ཡོད་པ་བཟོ་འདྲ་ཅིག་གསུངས་འདུག་བ། བྱས་ཙང་ད་འདི་ཁྱེད་རང་ཚོ་ད་དེ་རིང་སང་ཉིན་ཚན་རིག་སློབ་སྦྱོང་བྱེད་མཁན་གྱི་སྤུ་གུ་བྱས་ན་ནང་པའི་གི་འགྲེལ་བཤད་རྒྱབ་སྟངས་དང་ཨ་ནི་ཚན་རིག་གི་ཐོག་ནས་བཤད་ཡ་དེ་གཉིས་ག་རེ་བདེན་པ་རེད་འདུག་བདེན་པ་ག་རེ་རེད་འདུག་འདི་ཞིབ་འཇུག་གནང་དགོས་ཡ་ཞིག་འདུག་འདི་ལ་ཡང་ང་ཚོ་ཅིག་ཞིབ་འཇུག་ཅིག་བྱས་བརྟག་དཔྱད་བྱས་འདི་ག་ལ་རི་སར་ཆི་པེ་པར་འདི་ག་བྲིས་པ་ཡིན་ན་འགྲིག་གི་འདུག་བྱས་ཙང་གང་ལྟར་དོན་དག་རྡོག་རྡོག་ག་རེ་ལབ་ན། ཚན་རིག་གི་ཐོག་ནས་བཤད་པ་ཡིན་ན་སི་པམ་སེལ་ལབ་ཀྱི་རེད་བ་ང་ཚོ། ཁུ་བ་འདི་གའི་ཚང་མ་ལོ་ལ་སྤུ་གུ་ཆགས་ཡག་གི་ནུས་པ་ཡོད་ཤེས་པ། སི་པམ་སེལ་ཚང་མ་ལོ་ལ་ཡ་སྤུ་གུ་ཆགས་ཡག་གི་ནུས་པ་ཡོད་ནི། སི་པམ་སེལ་འདི་ཕར་རྒྱུག་ཤར་གློད་འགྲོ་གི་ཡོད་རེད་པ། རྒྱུག་ཤར་གློད་ནི་མ་ཡི་གི་ཁུ་བ་དམར་པོ་ཕྱོགས་ལ་ཕར། ད་ཨིན་ཇིའི་ཚིག་ལ་ཁུ་བ་དམར་པོ་འདི་ལ་ཁོང་ཚོས་སྒོ་ང་ཟེར་ཡ་དེ་ཨེག་ཟེར་ཡ་ཚིག་འདི་བེད་སྤྱོད་གཏོང་གི་རེད་པ། བྱས་ཙང་མ་ཡི་ཨེག་ལ་ཕ་ཡི་སི་པམ་འདི་རྒྱུག་ཤར་གློད་འགྲོ་བྱས་ད་སྔོན་ལ་སྦྱར་ཡ་གི་འཚང་ཁ་དེ་རྒྱག་གི་རེད་ཟེར་ནས་ཟེར་གི་ཡོད་རེད་པ། ད་སུ་སྔོན་ལ་སྦྱར་གྱི་ཡོད་པ་ཡིན་ན། ཨ་ནི་དེ་ཨ་ནི་ཅིག་ག་ལབ་རེད། སྤུ་གུ་ཆགས་བསྡད་ཡ་དང་ཨ་ནི་ཁ་ཤས་ཁ་ཤས་ཨེག་གཅིག་ལ་ཨ་ནི་སི་པམ་གཉིས་སྦྱར་འོང་དུས་ཙམ་པ་ལ་ང་ཚོ་ཚིགས་ཕྲུག་ཟེར་ཡ་དེ་སྐྱེ་ཡ་ཡོང་གི་ཡོད་པ་དང་། ད་དེ་འདྲའི་ཡང་ཚིག་གྲུབ་ནང་ནས་ཚིག་གྲུབ་འདི་ལ་ཡང་ཅིག་རིགས་མཐུན་པའི་ཚིག་གྲུབ་ཟེར་ལབ་པ་ར། ད་གང་ལྟར་ཚིག་གྲུབ་གཅིག་པ་གཅིག་རྐྱང་བྱུང་དགོས། ད་འདི་ལ་identical twins ཟེར་ར། ད་འདི་ཚོ་ཁོ་DNA ད་ཅིག་mitosis དང་meiosis གི་འགྲོ་སྟངས་ཀྱི་ད་འགྲེལ་བཤད་ཅིག་རྒྱག་ཡ་ཡོད་རེད་བ། ད་གང་ལྟར་ག་རེ་ཡིན་ན་མ་ཡིན་ན། ངས་དོན་དག་རྡོག་རྡོག་དེ་ག་རེ་ཞུ་དགོས་རེད་ཟེར་ན། གལ་སྲིད་ཁུ་བ་འདི་ཚོ་འདི་མེད་པ་བྱས། འདི་ཚོ་གཅིག་པོ་སྦྱར་བ་ལ་བརྟེན་ནས་སྤུ་གུ་ཆགས་ཀྱི་ཡོད་ན། ཨ་ནི་ནང་པའི་གི་གཞུང་ནས་བཤད་པ་ཟེར་བ། ནང་པའི་གི་འགྲེལ་བཤད་རྒྱབ་སྟངས་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ག་རེ་ཟེར་ན་ཁུ་བ་ཐ་མ་མ་གཏོགས་དེ་ཚོའི་སྤུ་གུ་ཆགས་མ་རེད་ཟེར་ལབ་ཡ་སྐད་ཆ་དེ་གསུངས་བསྡད་ཀྱི་ཡོད་རེད་བ། ད་གལ་སྲིད་ཁུ་བ་འདི་མེད་ན་འདི་ཚོ་ག་ཚོད་སྦྱར་བ་ཡིན་ན་ཡང་ཨ་ནི་སྤུ་གུ་ཆགས་ཀྱི་མེད་པ་ཡིན་ན། ཨ་ནི་ནང་པའི་གཞུང་ནས་མར་གསུངས་བཞག་གི་འདི་ལ་ཡང་རྒྱུ་མཚན་ཞེ་པོ་ཅིག་ཡོད་བསྡད་པའི་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་འདི་ང་ཚོ་དཔྱད་པ་བྱེད་དགོས་ཡ་དང་བརྟག་དཔྱད་བྱེད་དགོས་ཡ་དེ་གལ་ཆེན་པོ་རེད་དོ། ང་རང་ད་ལྟ་ངོ་ཤེས་པ་འདི་འདྲའི་ཨེམ་ཆི་ཅིག་ཐུག་སོང་། ཨེམ་ཆི་འདི་ད་ལྟ་འདི་རེད་དོ། ང་རང་ཚོ་ཕྱི་རྒྱལ་འདི་བ་ལས་ན་ཨ་མ་ཁ་ཤས་ཆང་ས་མ་བརྒྱབ་པ་བྱས་ཨ་ནི་པ་ཕའི་གི་ཁུ་བ་ཉོས་དོ། Sperm bank ཟེར་དེ་ལ་འགྲོ་བྱས་ཨ་ནི་ཉོས་བྱས་ཨ་ནི་དེ་ནས་དེ་inject ལབ་ར། ད་ཁབ་དེ་བརྒྱབ་བྱས་ཨ་ནི་སྤུ་གུ་བཟོ་ཡ་དེ་འདྲ་ཡོང་གི་འདུག་པ་ཕའི་གི་ཁུ་བ་ཉོ་ཡ་འདུག་གོ། རྒྱ་གར་འདི་བ་ཡིན་ན་blood bank ཟེར་ནས་ཁྲག་ཉོ་ས་གི་ད་དེ་འདྲའི་མཛོད་ལབ་པ་རེད། ཁྲག་བཙོང་ས་དེ་འདྲའི་blood bank ཟེར་དེ་འདྲ་ཡོད་རེད་མ་གཏོགས་sperm bank ངས་མཐོང་མ་མྱོང་། ད་ཕྱི་རྒྱལ་འདི་བ་ལ་དེ་འདྲའི་འདུག་བྱས་ཙང་ད་དེ་ཚོ་གི་ཨེམ་ཆི་དེ་ཚོ་གི་ཨ་ནི་ཁབ་བརྒྱབ་པའི་སྒང་ལ་ཨ་ནི་sperm ག་འདྲས་ལེན་གྱི་ཡོད་རེད། ད་འདི་sperm འདི་འདྲ་བཙོང་མཁན་དེ་ཚོ་ལ་sperm donors ལབ་ཡོད་རེད། ཨིན་ཇིའི་ཚིག་ལ། Donors དེ་ཚོ་གི་རྩ་ནས་ད་ཁོ་ཚོས་ཉོ་གི་ཡོད་རེད། ལེན་གྱི་ཡོད་རེད་བ། ལེན་དུས་ཙམ་པ་ག་འདྲས་བྱས་ནས་ལེན་གྱི་ཡོད་རེད་ཟེར་ད་དོགས་པ་བྱེད་དགོས་འདུག་བྱས་ང་ད་ངས་ཁོ་རང་ཚོ་མཉམ་དུ་སྐད་ཆ་བཤད་བྱེད་དུས་ཁོ་ཚོས་ཀྱིས་ཨ་ནི་འདི་sperm ཆ་ཚང་ལེན་གྱི་ཡོད་ཅེས་གསུངས་འདུག་གལ་སྲིད་sperm འདི་ནང་ལ་དུམ་བུ་འདྲ་བོ་ཅིག་གཅིག་གཉིས་གསུམ་མ་གཏོགས་བཞི་མ་གཏོགས་ལེན་གྱི་མེད། ལྔ་དྲུག་བདུན་ཟེར་ཡ་དེ་ཚང་གི་མེད་པ་ཡིན་ན། ཨ་ནི་sperm བཞི་མ་གཏོགས་ལེན་གྱི་མེད་པ་ཡིན་ན། ཨ་ནི་དེ་གི་སྤུ་གུ་ཆགས་ཐུབ་ཡོད་ན་ཕལ་ཆེར་ཕལ་ཆེར་ཨ་ནི་ནང་པའི་གཞུང་ནས་བཤད་བཞག་རྒྱུ་དེ་ཏག་ཏག་ནང་པའི་གི་འགྲེལ་བཤད་རྒྱབ་སྟངས་ཏག་ཏག་མ་བསྡད་པ་བཟོ་འདྲ་ཆགས་འགྲོ་གི་རེད་བ། འདི་འདྲ་མ་རེད། ཁོ་ཚོས་ལེན་པའི་སྒང་ལ་འདི་ཆ་ཚང་ལེན་གྱི་ཡོད་ཟེར་ནས་གསུང་གི་འདུག་ཨེམ་ཆི་དེ་ཚོས། ཨ་ནི་འདི་ཆ་ཚང་སྤྲད་ཀྱི་ཡོད་པ་འདི་ག་འདྲས་ཧ་གོ་ཡོད། ང་ལ་དྲི་བ་འདི་ཡོང་གི་ཡོད་རེད། བྱས་ཙང་ཁོང་ཚོས་ཟེར་ན་ཨ་ནི་sperm གི་DNA ལ་འདུག་སེ་མར་བལྟ་འོང་དུས་ཙམ་པ་ལ། ཨ་ནི་DNA sequence ལབ་དང་ཕར་འདུག་སེ་བྱས་ནས་ད་བྱས་ཏེ་འདིའི་ནང་ལ་sperm གི་མགོ་དང་sperm གི་མཇུག་ཟེར་རྔ་མ་འདི་བར་དུ་ལ་DNA དེ་འདྲ་ཚང་འདུག་མི་འདུག་ལྟ་གི་ཡོད་ས་རེད། དེ་མ་ཚང་ན་ཁོང་ཚོས་ལེན་གྱི་ཡོད་ས་མ་རེད། དེ་ལྟ་ཡ་ཅིག་ཡོད་ས་རེད་ཁོ་རང་ཚོས། འོ་འདི་གཅིག་རེད་ཤག་དེ་ནས་ཕར་བརྒྱབ་པའི་སྒང་ལ་ཡང་ཨ་མ་དེ་ལ་བརྒྱབ་པའི་སྒང་ལ་ཡང་ཕྱེད་ཀ་ཕྱེད་ཀ་སོ་སོ་རྒྱབ་ཀྱི་ཡོད་ནའི། དཔེར་ན་འདི་གསུམ་མ་གཏོགས་བཞི་མ་གཏོགས་རྒྱག་གི་མེད་པ་ཡིན་ན་ལྷག་མ་འདི་གིས་དགོས་ཀྱི་མེད་པ་བྱས་སྤུ་གུ་ཆགས་ཀྱི་ཡོད་ན་ཡང་ཏག་ཏག་ནང་ཆོས་ནས་གསུངས་པ་འདི་ཡང་ཁ་ལོ་ཏག་ཏག་མ་བསྡད་པ་འདྲ་བྱུང་གི་རེད། ཡིན་ན་ཁོང་ཚོ་གི་གསུང་སྟངས་བྱས་ན་བརྒྱབ་པའི་སྒང་ལ་ཡང་ཆ་ཚང་རྒྱག་གི་ཡོད་པ་འདྲ་བྱས་གསུང་གི་འདུག་བྱས་ཙང་དེ་ཡི་གི་ད་ང་ལ་ཕན་ཐོགས་འདྲ་བོ་ཅིག་ཁོང་ཚོ་མཉམ་དུ་བགྲོ་གླེང་བྱས་ནས་ད་ཕན་ཐོགས་འདྲ་བོ་ཞིག་ཞེ་པོ་ཅིག་གང་ཡང་བྱུང་མ་སོང་། བྱས་ཙང་ཡིན་ན་ཁྱེད་རང་ཚོ་མ་འོངས་པ་ལ་ད་འདི་ཏག་ཏག་འདུག་མི་འདུག་ཟེར་ཏེ་ཞིབ་འཇུག་གནང་ཆོག་རེད་བ། སོ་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 ཞིབ་འཇུག་གནང་ཆོག་གི་རེད་བསམ་གི་འདུག་པེ་པར་དེ་འདྲ་བྱས་ཡོད་རེད། ད་science གི་སློབ་ཕྲུག་ཡིན་པ་ཡིན་ན་དེ་འདྲ་འདི་ནང་ན་bio ནང་ནས་embryonic system ལ་ཡང་སློབ་སྦྱོང་བྱེད་མཁན་གྱི་embryonic ཟེར་ན་ད་སྤུ་གུ་ཆགས་སྟངས་ཀྱི་ཨ་མའི་གྲོད་ཁོག་ནང་སྤུ་གུ་ཆགས་སྟངས་དང་ད་sperm དང་དེ་ཚོ་གི་འགྲོ་སྟངས་སྐོར་ལ་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན་དེའི་སྒང་ལ་ཏན་ཏན་ཅིག་research བྱེད་ཡས་ཀྱི་ད་གོ་སྐབས་གསར་འདྲ་ཞིག་འདུག་བསམ་བསམ་འདྲ་བོ་ཅིག་ང་དེ་འདྲ་ཞིག་ཚོར་ཡོང་གི་འདུག་འོ་ད་དེ་འདྲ་འདྲ་བོ་ཞུ་ཡས་ཡིན། འོ་ད་དེ་འདྲ་འདྲ་བོ་ཅིག་རེད་ད། བྱས་ཙང་ད་མ་རིག་པ་བྱས། མ་རིག་པའི་དབང་གིས་དེ་ནས་ལས་བསགས། དེ་བྱས། ད་ལས་ཀྱི་བག་ཆགས་འདི་རྣམ་ཤེས་ཀྱི་སྟེང་ལ་བཞག་ད་རྣམ་ཤེས་ཀྱིས་འཁྱེར་འགྲོ་གི་རེད་བ། ཨ་ནི་སྐྱེ་བ་རྗེས་མ་ཨ་ནི་རྣམ་ཤེས་ཀྱིས་ད་འཁྱེར་འགྲོ། ད་སྐྱེ་བ་རྗེས་མ་སླེབས་དུས་སྐྱེ་བ་རྗེས་མ་འདི་མིང་གཟུགས་ཟེར་ཆགས་འགྲོ། ད་མིང་གི་ཕུང་པོ་དང་གཟུགས་ཀྱི་ཕུང་པོ་བྱས། ད་གཟུགས་ཀྱི་ཕུང་པོ་དེ་འགྲིག་པ་བྱས། ད་མིང་གི་ཕུང་པོ་ལབ་ཡ་དེ་གཟུགས་ཀྱི་ཕུང་པོ་དེའི་ནང་ཆ་བཞག་རྒྱུ་གི་རྣམ་ཤེས་ཀྱི་ཕུང་པོ་ནས་བཟུང་ནས་ད། ཨ་ནི་འདུ་བྱེད་ཀྱི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། ཚོར་བའི་ཕུང་པོ། དེ་བཞི་དེ་ལ་ཨ་ནི་མིང་གི་ཕུང་པོ་ཟེར་ལབ་ཀྱི་རེད་ཟེར། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་དེ་རིང་གི་སློབ་ཚན་འདི་དེ་བཞག་མི་འགྲོ། ཨ་ནི་འདི་ནས་མར་ཨ་ནི་མིང་གཟུགས་ནས་ད་རྟེན་འབྲེལ་ཡན་ལག་12ལྷག་མ་འདི་ང་ཚོ་སང་ཉིན་ཞུ་ཐུབ་ཡ་གི་ད་རེ་བ་འདྲ་བོ་བྱེད་ཀྱི་ཡིན། ལགས་སོ། ཨ་ནི་ད་ག་ཡིན། ཨ་ནི་དེ་རིང་འདིར་བཞག་གི་ཡིན་སློབ་ཚན་འདྲ་བོ་དེ། ཡ་ཡ། ཨ་ནི་ད་ཁྱེད་རང་ཚང་མ་ག་རེ་ཞུ་བར་ད་ངས། དྲི་བ་དང་དོགས་པ་འདྲ་བོ་ཅིག་ཡོད་པ་ཡིན་ན་ངེས་པར་དུ་ང་ལ་འབྲེལ་བ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་ངའི་གི་ཨི་མེལ་ཁ་བྱང་དེ་ངས་དུས་རྒྱུན་དུ་ནས་ཁྱེད་རང་ཚོ་ལ་ཨ་ནི་ཕུལ་བསྡད་ཀྱི་ཡོད། དེ་རིང་ངས་དེ་བསྐྱར་དུ་ཞིག་ཕུལ་གྱི་ཡིན། ཡ་ད་འདི་ངའི་ཨི་མེལ་བྱས། ཁྱེད་རང་ཚོ་ཡོད་པ་རེད་བ། ད་ཡོད་ན་མེད་ན་ཡང་བསྐྱར་ཅིག་ཕུལ་བཞག་གི། ཨ་ནི་ཝ་ཊི་སེབ་འབྲེལ་བ་གནང་མཁན་ཡིན་ན། ད་འདི་ཨ་ནི་ཁྱེད་རང་ཚོ་ཝ་ཊི་སེབ་འབྲེལ་བ་གནང་གི་ཡིན་ན་དེའི་ཐོག་ནས་འབྲེལ་བ་གནང་རོགས་གནང་། ཨི་མེལ་གྱི་ཐོག་ནས་འབྲེལ་བ་གནང་གི་ཡིན་ན་ཨ་ནི་ཁ་བྱང་འདིའི་ཐོག་ནས་འབྲེལ་བ་གནང་རོགས་གནང་བྱས་ནས་ཞུ་ཡ་ཡིན། ཨ་ནི་ད་གལ་ཆེ་ཤོས་དེ་ཁྱེད་རང་ཚོ་ཁ་སང་ནས་ད་རྟེན་འབྲེལ་སྐོར་ལ་ཞུས་པ་ཡིན། དེའི་སྔོན་ལ་ཨ་ནི་ཅིག་བདེན་བཞིའི་སྐོར་ལ་ཞུས་པ་ཡིན། དེའི་སྔོན་ལ་ཨ་ནི་ང་ཚོ་ལས་འབྲས་ཀྱི་སྐོར་ལ་ཞུས་པ་རེད། དེའི་སྔོན་ལ་ང་ཚོ་ཨ་ནི་ཅིག་ག་ལབ་རེད། མི་རྟག་པ་སྒོམ་ཚུལ་དང་ཨ་ནི་ཅིག་གི་སློབ་སྦྱོང་བྱེད་མཁན་ཟེར་དེ་ག་འདྲ་ག་འདྲ་བྱེད་དགོས་རེད་ཟེར། ད་དེ་འདྲའི་སྐོར་ལ་ང་ཚོ་ནང་ཆོས་ཀྱི་གཞུང་ལ་ག་རེ་ག་རེ་གསུངས་ཡོད་མེད་འདི་ཚོ་ང་ཚོས་འགྲེལ་བཤད་འདྲ་བོ་ཅིག་ཨ་ནི་ཞུས་པའི་ཁུལ་འདྲ་བོ་ཅིག་ད་ངས་འདི་ནས་མར་ལབ་ཚར་རྒྱུ་དེ་གའི་ཚང་མ་ལོ་ཨ་ནི་ཁྱེད་རང་ཚོ་དྲན་པ་མ་བརྗེད་པ་བྱས། ཨ་ནི་ཡང་ནས་ཡང་དུ་བསྐྱར་སྦྱོང་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་གལ་སྲིད་དྲན་པ་ལ་བརྟན་པོ་ཆགས་ཚར་ན་བསྐྱར་སྦྱོང་གནང་དགོས་རྒྱུ་མཚན་ཡོད་མ་རེད། ད་གང་ལྟར་དྲན་པ་བརྟན་པོ་མ་ཆགས་བར་དུ་ལ་ཡང་ནས་ཡང་དུ་བསྐྱར་སྦྱོང་གནང་རོགས་གནང་ཞེས་ནས་ངས་ད་རེ་བ་དང་ཨ་ནི་འབོད་སྐུལ་ཞུ་ཡ་ཡིན། ཨོ་འདི་འདྲ་རེད། གཞན་བསྐྱར་སྦྱོང་མ་བྱས་པ་ཡིན་ན་ཨ་ནི་དེ་རིང་བསླབ་རྒྱུ་དེ་སང་ཉིན་བརྗེད། སང་ཉིན་བསླབ་རྒྱུ་དེ་གནངས་ཉིན་བརྗེད། གནངས་ཉིན་བསླབ་རྒྱུ་དེ་གཞེས་ཉིན་ཀ་བརྗེད་ཟེར་ཆགས་རུང་ར། ཁ་སང་བསླབ་རྒྱུ་དེ་དེ་རིང་བརྗེད་སོར་བརྗེད། ཟླ་ཉིན་བསླབ་རྒྱུ་ད་ལོ་བརྗེད། ད་ལོ་བསླབ་རྒྱུ་དེ་ལོ་རྗེས་མ་བརྗེད། དེ་འདྲ་དེ་འདྲ་བྱས་ནས་ང་ཚོ་སློབ་སྦྱོང་ཡང་བསགས་ཡ་ཁྱོན་ནས་མེད་བསྡད་རྒྱུ། འོ་དེ་འདྲ་འདྲ་བོ་ཆགས་བྱས་ནི་ཅིག་ད་སྦྱངས་ཡིན་ཟེར་ཡ་འདྲ་ཞིག་མ་འོངས་པ་ལ་དེ་འདྲ་ཅིག་མ་གཏོགས་ནི་ཅིག་ཚིག་སྐམ་པོ་འདྲ་ཞིག་མ་གཏོགས་མེད་དེ་ངེས་སོར་ཆགས་འགྲོ་བ། འོ་དེ་རེད། ནི་ང་རང་ཚོ་ནམ་རྒྱུན་སྣོད་ཀྱི་སྐྱོན་གསུམ་ཤེས་པ་ན་སྣོད་ནི་སློབ་སྦྱོང་བྱེད་མཁན་མི་དེ་ལ་སྣོད་ཀྱི་སྐྱོན་གསུམ་མ་གོས་པ་ཞིག་བྱེད་དགོས་རེད་ཟེར། སྣོད་ཀྱི་སྐྱོན་གསུམ་ནང་ཐ་མ་འདི་སྣོད་ཞབས་རྡོལ་བ་ཟེར་དེ་རོ། སྣོད་ཞབས་རྡོལ་བ་ཟེར་དེ་སློབ་སྦྱོང་ག་ཚོད་བསླབ་པ་ཡིན་ན་ཨ་ནི་གནས་སྐབས་དེ་ཨ་ནི་ཕར་བློས་བཏང་གི་དེ་རོ། སྣོད་དེ་ཨི་ཁུང་ཡོད་པ་ཡིན་ན། ཞབས་ལ་ཨི་ཁུང་ཡོད་པ་ཡིན་ན། འོག་དེ་ལ་ཨི་ཁུང་ཡོད་པ་ཡིན་ན། ཨ་འདི་ན་ཆུ་བླུགས་ན་མར་ཐོན་འགྲོ་ར། དེའི་བཟོ་འདྲ་ཅིག་སློབ་སྦྱོང་བྱས་ན་འགྲིག་མ་རེད་ཟེར། སློབ་སྦྱོང་བྱེད་མཁན་གྱི་སྐྱོན་ད་གསུམ་གྱི་ནང་གཅིག་དེ་བརྩི་ར། ད་དེ་སྐྱོན་གསུམ་ནང་སྐྱོན་གཅིག་དེ་ང་ཚོ་སྤང་ཐུབ་ཡས་ཀྱི་ཨ་ནི་ཐབས་ཤེས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། དེ་འདྲ་འདྲ་བོ་ཅིག་ཡིན། ད་དམིགས་བསལ་ཞུ་ཡ་མི་འདུག་ད་ག་ཡིན། ཐུགས་རྗེ་གནང་།